ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་ག་ལ་བར་ད། མ་དོན་ནས་སྐད་ཆ་ཅིག་བཤད་དགོས་བསམ་སོང་ད། ད་དེ་རིང་ཁ་སང་ཚང་མ་ཁྱེད་འོས་བསྡུ་གི་སྤྱི་བཏང་གི་འོས་བསྡུ་སྐབས་མཚམས་ལ་ཨ་ནི་ཟང་ངེ་ཟིང་ངེ། འོས་བསྡུ་སྐབས་མཚམས་ལ་ཟང་ངེ་ཟིང་ངེ་མང་པོ་ཡོང་ཡ་ཅིག་དང་། འོས་བསྡུ་སྐབས་མཚམས་ལ་ཨ་ནི་རྙོག་གླེང་མང་པོ་བྱས། སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རྙོག་གླེང་མང་པོ་ཞེ་པོ་ཅིག་ཡོང་ཡ་དེ་ཅིག་ཆོས་ཉིད་འདྲ་བོ་ཅིག་རེད་འདུག་བ། དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཚང་མ་ག་དུས་སླེབས་ཀྱི་རེད་ལབ་ན། ཨ་ནི་འོས་བསྡུ་སྐབས་མཚམས་ལ་སླེབས་ཀྱི་རེད་རོ། འོས་བསྡུ་དང་འབྲེལ་བའི་ཐོག་ནས་སླེབས་ཀྱི་རེད། ཨ་ནི་ཅིག་ད་དེ་རིང་ཁ་སང་བོད་པའི་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་དང་འཁྲུག་ཆོག་ཆོག་ཨ་ནི་བོད་མི་ད་ཁྱོན་བསྡོམས་ནས་ཅིག་བཤད་ཡོང་དུས་ཙམ་པ་ལ་ང་ཚོའི་མི་མང་འདི་གོ་སླ་བོ་ཞེ་པོ་ཅིག་དང་། ཚང་མ་མ་ཤེས་ན་ཤེས་མདོག་ཞེ་པོ་བྱེད་ཡ་ཅིག་དང་། ཨ་ནི་ཏོག་ཙམ་ཅིག་མགོ་ཚོས་ན་ཨ་ནི་ཅིག་དམིགས་བསལ་གྱི་བོད་པའི་གི་མི་ལ་གཤིས་ཀ་སྡུག་ཅག་ཅིག་ག་རེ་འདུག་ལབ་ན། གནས་ཚུལ་ཚང་མ་ཅིག་མ་རྟོགས་པའི་ཐོག་ནས་ལབ་རོ། གནས་ཚུལ་ཚང་མ་ཅིག་ཉན་ཡ་གི་འདོད་པ་མེད་པ་ཅིག་ལ། ཡང་རྙོག་དྲ་ཡོད་ས་གི་ས་ཆ་ཚང་མ་ལ་ཨ་ནི་རྙོག་དྲ་ལ་དགའ་བོ་ཞེ་པོ་རོ་ཡ། བོད་པའི་གི་མི་དེ་རྙོག་དྲ་ལ་དགའ་བོ་ཞེ་པོ། རྙོག་དྲ་ཡོད་ས་དེ་ཚོ་མི་ལྟ་དང་ལྟ་མཁན་ཞེ་པོ་མང་པོ་ཡོད། ད་སྤྱི་བཏང་གི་ཅིག་ཕར་ཚུར་རྒྱག་རེས་རྒྱབ་བསྡད་ཡ་ལ་ཕན་ནས་རྙོག་དྲ་དེ་ཡིན་གཅིག་མིན་གཅིག་རྩ་དོན་ཡིན་དགོས་ཡ་མི་འདུག་བོད་མི་གཉིས་བར་ལ་རྒྱག་རེས་རྒྱག་ན་ཞེ་པོ་ཅིག་ཕར་ཚུར་ཨ་ནི་རྒྱུག་སྐྱོད་བྱེད་ནས་མི་འདུག་རྙོག་དྲ་ཆེན་པོ། བཟའ་ཚང་གཅིག་བར་ལ་རྒྱག་རེས་རྒྱག་ན་རྙོག་དྲ་འདི་ལྟ་མཁན་མང་པོ། ཨ་ནི་མི་གཉིས་ཕར་ཚུར་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་རེས་བཏང་གི་ཡོད་ན་འདི་ལ་ལྟ་མཁན་མང་པོ་རོ། ད་འདི་ལབ་དུས་ཙམ་པ་ལ་མི་མང་འདི་དེ་འདྲ་ལ་དགའ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་དགའ་བོ་ཆགས་དུས་ཙམ་པ་འདི་གིས་ག་རེ་ལབ་དགོས་རེད་ལབ་ན། མི་མང་འདི་ཨ་ནི་མི་མང་གི་གཤིས་ཀ་འདི་ག་རེ་ཆགས་རེད་ལབ་ན། སོ་སོ་ལ་དཀའ་ངལ་ཅི་ཡང་མེད་པ་མི་དཀའ་ངལ་ལ་ལྟ་ཅིག་སོ་སོ་སྒེར་ལ་ཨ་ནི་གཙང་མ་གཙང་རྐྱང་དཀར་བོ་དཀར་རྐྱང་ཅིག་དང་། ཨ་ནི་མི་ནག་པོ་ཡིན་རྒྱུ་ཅིག་ག་ལ་དོ་སྣང་འདྲ་བོ་བྱས་ནས་ཕར་མི་གི་དཀའ་ངལ་ཚང་མ་ཨ་ནི་འཕྱར་བསྡད་མཁན། རྒྱུག་སྐྱོད་བྱེད་བསྡད་མཁན། མི་གི་དཀའ་ངལ་འདི་ཚོ་ཚང་མ་ཨ་ནི་ཞེ་པོ་ཅིག་སོ་སོ་ལ་དཀའ་ངལ་མེད་པ་འདྲ་བོ་བྱས་ནས། ད་ཁྱོན་བསྡོམས་ནས་བཤད་པ་ར་ཅིག་ཡིན་ན། ནོར་འཁྲུལ་སོ་སོ་ལ་འདུག་ལབ་ན་ནི་ཨ་ནི་རྦད་ཁོ་རང་ཅིག་ཁྱོན་ནས་ཁས་ལེན་མ་ཐུབ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ད་ང་ཚོ་བོད་པའི་གི་གཤིས་ཀ་བོད་པའི་གི་མི་གི་གཤིས་ཀ་དེ་དེ་འདྲ་འདྲ་བོ་ཆགས་བསྡད་འདུག་ཐབས་སྐྱོ་བོ་འདྲ་བོ་ཆགས། ཨ་ནི་ད་འཛམ་བུ་གླིང་གཞན་པ་ལ་ཡོད་ཀྱི་རེད། ད་ཡིན་ནའི་ང་བོད་པ་རང་ལ་ངེད་ཀྱི་ང་རང་གི་སྐད་ཆ་བཤད་དུས་ཙམ་པ་བོད་སྐད་ནང་བཤད་ཀྱི་ཡོད་དུས་ཙམ་པ་ལ་བོད་མི་རང་གི་ཆེད་དུ་བཤད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་ལ་གཤིས་ཀ་སྡུག་ཅག་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཨ་ནི་འདིའི་ནང་ནས་གཤིས་ཀ་སྡུག་ག་འདི་ག་རེ། ཨ་ནི་གོང་ས་མཆོག་མཚན་བེད་སྤྱོད་བྱེད་བསྡད་ཡ་དེ་དཔེ་སྡུག་ཅག་རོ། ཚོགས་པ་ཡིན་ན་འདྲ། སྒེར་པ་ཡིན་ན་འདྲ། སོ་སོ་སྒང་ལ་ཐུག་ཡོང་དུས་ད་ཐར་ས་མི་འདུག་བསམ་ན་གོང་ས་མཆོག་གི་མཚན་འདི་བེད་སྤྱོད་བྱས་ནས་ཨ་ནི་རྩེད་མོ་རྩེ་བསྡད་མཁན་མང་པོ་ཞེ་པོ་ཅིག་བྱུང་གི་ཡོད་རེད་བ། ད་ད་རིང་སྤྱི་ཚོགས་ཀྱི་ནང་ལོགས་ལ་གནད་དོན་ཁ་ཤས་ཅིག་འགྲོ་བསྡད་ཤག་ད་རོ། གནད་དོན་དང་པོ་དེ་ག་འདྲ་རེད་འདུག་ལབ་ན། གང་ཟག་ཆོས་འབྱོར་གྱི་ཨ་ནི་རྙོག་དྲ་འདི། འོས་བསྡུ་གི་རྙོག་དྲ་འདི་འགྲོ་བསྡད་ཡོད། འོས་1000་ཙམ་ཅིག་ད་རྩིས་དང་མ་རྩིས་སྒང་ལ་སྐད་ཆ་ཅིག་སྒང་ལ་འགྲོ་བསྡད་ཡོད། ད་འདི་ང་རང་ཚོ་བོད་པ་མང་པོ་ཅིག་གིས་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་བོད་པ་མང་པོ་ཅིག་གིས་འདི་གནད་དོན་འདི་ངས་ད་ཅི་ལབ་པ་ནང་བཞིན་རེད། ག་རེ་ཆགས་རེད་ལབ་ཡ་འདྲ་བོ། འོས་བསྡུ་འགན་འཛིན་གྱིས་ཨ་ནི་དེ་འདྲ་ག་འདྲ་བྱེད་རེད་ལབ་ཡ་འདྲ་བོ། ཧ་ལམ་ད་ཅིག་ནོར་འཁྲུལ་དེ་ཕྱོགས་གཅིག་ནས་མ་གཏོགས་ཕྱོགས་གཞན་པ་ནས་ཆ་མེད་པ་འདྲ་བོ་ཅིག་སྐད་ཆ་དང་སྐད་ཆ་གཏིང་ལ་མ་ད་དོན་དངོས་པོ་དེ་ལ་ཨ་ནི་མི་དོ་སྣང་མ་བྱས་ནས་རོ། གནས་ཚུལ་དེ་ཚོ་ལ་ཞིབ་ཕྲ་བྱས་ནས་སོ་སོ་གི་ངོས་ནས་དངོས་གནས་སེམས་ཁྲལ་དང་སེམས་ཚོར་དང་ཨ་ནི་དེ་འདྲ་ཡོད་པ་ར་ཅིག་ཡིན་ན་སོ་སོ་སྒེར་ངོས་ནས་ཨ་ནི་འདི་ལ་ཅིག་ཐུགས་འཚབ་ཆེན་པོ་བྱེད་དགོས་ཡ་ཅིག་དང་སོ་སོ་སྒེར་ངོས་ནས་ཨ་ནི་འདི་ལ་ཅིག་ཏེས་ཞིབ་འཇུག་མཐར་ཕྱིན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་དཔེ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲས་མ་བྱེད། རོ། གནད་དོན་དངོས་གནས་དེ་ག་རེ་ཡིན་མིན་ཧ་མ་གོ། ཨ་ནི་སྤྱི་ཚོགས་ནང་ལ་རྙོག་དྲ་འདུག་ལབ་ནས་རྙོག་དྲ་གཅིག་པོ་གཅིག་སྒང་ལ་དོ་སྣང་བྱས་ནས་མི་འདུག་ཡ་བསྡད་དེ་ངེད་ཀྱི་གང་ཟག་མང་པོ་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་བྱས་གནད་དོན་གཅིག་འདི་རེད། ད་ད་རིང་གི་གནད་དོན་གཉིས་པ་དེ་ག་རེ་རེད་ཤག་ལབ་ན། གནད་དོན་གཉིས་པ་དེ་ཨ་ནི་ད་སྒོ་མང་གྲྭ་ཚང་གི་ཨ་ནི་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ཨ་ནི་དགོན་པ་ནས་སྐྱིད་སྡུག་བཏང་རེད་ལབ་ཡ་ཅིག་ཡོད་རེད་བ། ད་འདིའི་གནད་དོན་དེ་གནད་དོན་གཉིས་པ་དེ་ཆགས་བསྡད་ཡོད་དོ། གནད་དོན་ཆེན་པོ་གཉིས་པ་ཆགས་བསྡད་ཡོད་དོ། རེད་བ། ད་འདིའི་སྒང་ལ་ང་རང་ངོས་ནས་ཡིན་ན་ནི་ད་ཁྱེད་རང་ཚོ་གིས་ངེད་ཀྱི་ནམ་རྒྱུན་དུ་ཨ་ནི་ལྟ་བ་ལངས་ཕྱོགས་བསམ་བློ་བཏང་སྟངས་ལ་ལྟ་བ་ར་ཅིག་ཡིན་ན་ད་རིང་དེ་དོགས་པ་ཟ་སྲིད་ཀྱི་རེད་ད། ག་ཅི་ལབ་ན་ནམ་རྒྱུན་དུ་ང་རང་དགོན་པ་དང་དགོན་སྡེ་ཁག་དང་ཨ་ནི་དམིགས་བསལ་གྱི་གྲྭ་བ་རོ། དགེ་བཤེས། དགོན་སྡེ་ཁག་འདི་ལ་ངེད་ཀྱིས་ཨ་ནི་ཅིག་དོ་སྣང་ཆེན་པོ་བྱེད་བསྡད་ཡ་ཅིག་དང་། འདི་ཚོ་ལ་ངས་དངོས་གནས་རྒྱབ་སྐྱོར་ཆེན་པོ་བྱེད་བསྡད་ཡ་ཅིག་དང་། ཨ་ནི་དེ་འདྲས་ཀྱི་ད་ང་གང་ཟག་ཅིག་ང་རང་གྲྭ་ལོག་ཡིན་ཙང་ངས་ད་ང་རང་གི་གཤིས་ཀ་འདི་དགོན་པ་དང་སྙིང་རྗེ་གྲྭ་བ་དང་ཨ་ནི་བཙུན་མ་འདི་ཚོ་ལ་དངོས་གནས་ཁོ་རང་བཤད་ཡ་མེད་པ་མ་རེད། བཤད་མ་ཐུབ་པ་མ་རེད། ཡིན་ནའི་ལུས་ལ་གྲྭ་ཆས་ཅིག་གྱོན་ཡོད་དུས་ཙམ་པ་ལ་ད་ཨེ་འདྲས་སྤྱི་ཚོགས་ཀྱི་རྙོག་དྲ་ནང་ལོགས་ལ་མར་འཛུལ་ནས་ཨེ་འདྲས་བཤད་པ་ར་ཅིག་ཡིན་ན་ཁོ་རང་ཚོ་དགེ་འདུན་གྱི་ཁྲིམས་དང་ཨ་ནི་འདི་ནང་བཞིན་གྱི་དགོན་པ་དང་སོ་སོ་གི་རྒྱན་དང་འདི་ཚོ་ལ་ད་ཅིག་སངས་རྒྱས་ཀྱི་བསྟན་པ་འདི་ལ་གནོད་སྐྱེལ་ས་རེད་བསམ་ནས་ཁོ་ཚོ་གིས་མ་བཤད་ནས་བསྡད་ཀྱི་ཡོད་རེད་མ་གཏོགས་བཤད་མ་ཐུབ་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ད་ཁོ་ཚོ་འདི་དཀའ་ངལ་དེ་འདྲས་ཅིག་འཕྲད་ཀྱི་ཡོད་པ་ལ་བརྟེན་ནས་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ད་སྐུ་ཚབ་བྱས་ནས་མཚམས་མཚམས་ཏེས་ཏེས་བཤད་ག་བྱེད་ཀྱི་ཡོད་རོ། ད་ད་རིང་སྐར་མ་གཅིག་གོ། ངེད་ཀྱིས་འཇིམ་ལ་གཅིག་འགྲོ་ཡིན་རོ། འདི་སྐོར་ལ་སྐད་ཆ་བཤད་ཡིན། ད་ང་འདི་ནས་མར་བྱས་རོ་ད་རིང་། གཟུགས་པོ་འཕྲོད་བསྟེན་ཅིག་འཇིམ་འདི་གཅིག་འགྲོ་ཡིན་རོ། བདུན་ཕྲག་གསུམ་འཇིམ་ལ་འགྲོ་ཡ་རག་མ་སོང་། བཀྲ་ཤིས་བདེ་ལེགས། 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 ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་འདིའི་སྐོར་ལ་སྐད་ཆ་ཏོག་ཙམ་ཞིག་བཤད་ན་བསམ་མི་འདོད། ཨ་ནི་ཁྱེད་རང་ཚོ་དུས་ཚོད་ཡོད་ན་ཨ་ནི་ད་རང་ཞུ་རོགས་བྱེད། དུས་ཚོད་མེད་པ་ར་ཅིག་ཡིན་ན་ཨ་ནི་ག་ལེ་ག་ལེ་ཡང་རྗེས་ནས་ཉན་ཆོག་རོ། འདི་སང་ཉིན་ན་ཉི་མ་ད་རིང་མེད་ན་མེད་ཐབས་དེ་འདྲ་གང་མ་རེད་རོ་ཡ། འདི་ཡིན་དུས་ཙམ་པ་ལ། ད་རིང་འཇིམ་ལ་གཅིག་འགྲོ་ཡིན་རོ། བདུན་ཕྲག་གསུམ་འགྲོ་སོང་། ན་ཚ་འདི་ཆམ་པ་ཡིན། ཨ་ནི་ནམ་རྒྱུན་ང་ཚོ་མེ་ཏོག་སྐྱེ་དུས་ཙམ་པ་པོ་ལིན་ལབ་ནས་དེ་ཨེ་ལར་ཇི་གི་ན་ཚ་ཅིག་ཡོད། འོ་འདི་ཡིན། ནམ་རྒྱུན་ཨེ་ལར་ཇི་འདི་ད་ཡོད་རེད་ང་ལ། ཡིན་ནའི་ད་ད་རིང་འདི་ཆམ་པ་འདྲ་བོ་ཅིག་དང་ཨེ་ལར་ཇི་འདྲ་བོ་ཅིག་ཁྱད་མཚར་བོ་ཅིག་ན་ཚ་འདི་གནམ་གཤིས་འདི་དེ་འདྲ་འདྲ་བོ་ཅིག་འདུག་ཨ། ཉི་མ་གཅིག་ཚ་བོ་སྟོན། ཉི་མ་གཅིག་གྲང་མོ་སྟོན་ཕྱིན། འདི་ཡིན་དུས་ཙམ་པ་ལ། ཨ་ནི། གཟུགས་པོ་འདི་ད་ཆམ་པ་ཡིན་ག་བྱས་ན་གཟུགས་པོ་འཁྲུག་མང་པོ་འཐེན་ན་ཡང་ཨ་ནི་ཡག་པོ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་ག་ལ་འོ་རེད། གཟུགས་པོ་འདི་ཏོག་ཙམ་ཅིག་བདག་པོ་རྒྱག་ནས་ཅི་ཨ་ནི་འཁྲུག་མ་འཐེན་ཡ་ཆེད་དུ་འཇིམ་དང་འདི་ཚོ་ལ་མ་འགྲོ། ལྷོད་ལྷོད་བྱས་ནས་བསྡད་ཡ་གི་ཐབས་ཤེས་བྱེད་ཡིན། ལྷོད་ལྷོད་བསྡད་པ་ནང་བཞིན་ཨ་ནི་ངེད་ཀྱི་བཟའ་ཟླ་ཡིན་ནའི། ང་ལ་དངོས་གནས་ཁོ་རང་སྐྱེ་དམན་གྱིས་མཐུན་འགྱུར་ཡག་པོ་གནང་སོང་། རོགས་པ་ཡག་པོ་བྱེད། ནད་གཡོག་ཡག་པོ་རྒྱུགས། ཏོག་ཙམ་ན་གི་འདུག་ལབ་ན་མོ་སེམས་ཁྲལ་གྱིས་བེད་ཁོ་རང་ང་ལ་ག་རེ་བྱེད་དགོས་དང་ཨ་དྲག་དངོས་གནས་ཁོ་རང་འཛམ་མི་ཚེ་ནང་ལོགས་ལ་གྲྭ་པ་ཨ་ནི་ཡིན་ན་ནི་སྐད་ཆ་ཁ་ཁ་རེད་མ་གཏོགས། ཨ་ནི་དེ་མིན་པ་ཡིན་ན། ཚེ་རོགས་མི་ཚེ་ཚེ་རོགས་དེ་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ཤེས་ཡོད་མཁན་གྱི་ཚེ་རོགས་དེ་འདྲ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རོ། འདི་ག་རེ་བྱས་ནས་རེད་ཤག་ལབ་ན། མི་ལབ་ཡ་དེ་སྐྱོ་ཤོས་དེ་ན་ཚ་བྱུང་དུས་ཙམ་པ་ལ་སྐྱོ་བོ་ཆགས་ཀྱི་རེད་བ། ང་སྐྲ་འདི་འཐེན་ཆེ་དྲགས་ཤིག་ཏེས་ཀོ། ཨ་ནི་ང་ཚོ་སྐད་ཆ་ལྷོད་ལྷོད་བྱས་ནས་ཅིག་བཤད་ཀྱིན་ད། ཆོར་མ། འདི་ཡིན་དུས་ཙམ་པ་ལ་ང་རང་ལ་དངོས་གནས་ཁོ་རང་སྐྱེ་བ་སྔོན་མ་ཚེ་འདི་ལ་ད་ངས་ཡག་པོ་དམིགས་བསལ་གང་བྱས་མེད། སྐྱེ་བ་སྔོན་མ་ཨ་ནི་ལས་བཟང་པོ་ཅིག་དང་བག་ཆགས་བཟང་པོ་ཅིག་ཡོད་ས་རེད། ཚེ་འདི་ལ་དངོས་གནས་ཁོ་རང་ང་རང་མི་མཁྲེགས་པོ་ལུས་འདྲ་བོ་ཅིག་ཡོད་ན་ཡང་མི་འདོད། ང་ཡག་པོ་ཡོད་ཅེས་ལབ་མེད་ད། ངས་ག་དུས་ཡིན་ན་མི་དེ་ཚོ་གིས་ཁོ་རང་ག་རེ་ཡིན་བསམ་གོ་རེད། ཡག་ཏོག་གོ་ཅིག་ལབ་དོ། ང་ད་ལྟ་བར་དུ་ཡག་པོ་ཡོད་ཅེས་ལབ་མ་མྱོང་རོ། ཨ་ནི་ང་རང་མི་ལུས་འདྲ་བོ་ཅིག་ཡོད་ན་ཡང་རོ། སྐྱེ་བ་སྔོན་མ་གི་བག་ཆགས་ཡིན་ན་མ་གཏོགས་སྐྱེ་བ་འདི་ལ་ནི་ངས་གང་གོ་ཅིག་ཞུ་ཞུ། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡ། དེ་འདྲའི་གི་ལས་དོན་ ག་རེ་ཡིན་ན་བྱེད་མ་མྱོང་རོ། སྐར་མ་གཅིག་གོ། མོ་ཊ་དེ་ཚ་བོ་བྱས། ཏན་ཏན་བྱེད་ཤག་གྲིབ་ནག་ག་ལ་བསྡད་ན་ཏེས་ཅིག་གཙང་ང་མཐོང་གི་འདུག་ཧ་ཡོ་ཤེ། ཇིམ་ལ་འགྲོ་ཚང་མ་བྱེད་ཡིན་རོ་ད། ལས་ཀ་ཏེས་ཅིག་བྱེད་དགོས་བསམ། ཨ་ནི་མོ་ཊ་དེ་ཁ་ཅིག་གྲག་ད་སོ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 འི་གི་ཚོང་ཡིན་དུས་ཙམ་པ་ལ། ད་རིང་ང་ན་གི་འདུག་ལབ་ནས་འགྲོ་མཁན་འགྲོ་གི་མི་འདུག་ད་རིང་ང་གཉིད་བྲོ་གི་འདུག་ལབ་ནས་ནང་ལ་བསྡད་བསྡད་ནས་སོ་སོ་རེད། ད་འདི་གི་ཏེས་ཅིག་མི་ཚེ་ནང་ལོགས་ལ་སོ་སོ་སོ་གུ་ཡངས་པོ་འདྲ་བོ་ཅིག་བཟོས་བཞག་ཡིན་ད། ཚོང་འདྲ་བོ་ཆུང་ཆུང་ཅིག་བརྒྱབ། ཨ་ནི་ཞེ་པོ་ཞེ་པོ་ཉར་མཁན་དང་རྒྱུ་ཕྱུག་པོ་ཞེ་པོ་ཞེ་པོ་ཆགས་མ་འགྲོ་ནས། ཨ་ནི་ཟ་ཡ་བཏུང་ཡ་འདང་ཙམ་ཅིག་དང་འགྲོ་སོང་འདང་ཙམ་ཅིག་ཡོད་པ་ར་ཅིག་ཡིན་ན། ད་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ། ཨོ་ཁེ། ད་ངས་འདི་ནས་མར་ཡི་གེ་གཅིག་ཀློག་ཨ་ནི་དེ་ནས་ང་ཚོ་གནད་དོན་སྒང་ལ་མར་འགྲོ་གི་ཡིན་ད། ད་རིང་གི་གནད་དོན་དེ་ཏེས་ཅིག་མི་ག་ལ་གང་འཚམ་ཅིག་སླེབས་རོགས་བྱེད་ན་བསམས་རོ། ང་ཚོ་མི་མང་ལ་ཏེས་ཅིག་གོ་རྟོགས་ཤུགས་ཆེན་པོ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་རིང་དེ། བཀྲ་ཤིས་བདེ་ལེགས། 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 ཨ་མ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 ། བཀྲ་ཤིས་བདེ་ལེགས། བསྟན་འཛིན་ཡེ་ཤེས་ས། བཀྲ་ཤིས་བདེ་ལེགས་ཡོད་དོ། བཀྲ་ཤིས་བདེ་ལེགས། སེམས་མཛེས་མ་ས། བློ་བཟང་ཚེ། དབུ་སྐྲ་དམར་པོ་ག་རེ་བྱས་ནས་བཟོ་ཡིན་ས། རྫིག་པོ་མཐོང་གི་མཐོང་ཡ་གི་ཆེད་དུ་ཡིན་པས་ས། མ་རེད་མ་རེད། འདི་སྤྱི་བཏང་གི་སྐྲ་དེ་ཡིན་ཡ་དཀར་པོ་བཟོས་ཡིན་པའི་ཁུལ་རེད། ང་རང་གི་ནམ་རྒྱུན་ད་ལོ་རྒས་ཡོང་དུས་ཙམ་པ་ཏེས་དཀར་པོ་འདྲ་བོ་ཆགས་ཀྱི་འདུག་ངེད་ཀྱིས་དཀར་པོ་བཟོ་དགོས་བསམ་སོང་། ཨེཤ་ཀ་ལར་ལབ་ཀྱི་རེད་བ། འདི་བཟོ་དགོས་བསམ་སོང་རོ། ཨ་ནི་ཆགས་ཡག་ཁོ་ང་ཚོ་སྐྲ་ནག་ཁྲ་ཡིན་ས་རོ། འདི་ཡིན་དུས་སེར་པོ་མ་གཏོགས་ཆགས་ཀྱི་མི་འདུག་ཁོ་རང་ཆགས་དགོས་བསམ་ཡ་དེ་ཆགས་ཡོད་མ་རེད། མཁས་གྲུབ་དཔལ་ལྡན། རྫིག་པོ་ཡོད་རེད། རྫིག་པོ་མཐོང་ཡ་གང་ད། སྐུ་ཚེ་ཞིག་ཡིན་ད། When you too much tired, so your hair, so you might be, because when you too much tired, so your hair, so you might be fell your hair. ཨ་ལས། བྱམས་པ་ཚེ་རིང་གིས། སྐྲ་བུད་ཡ་ད་མི་འདུག་ཡ། སྐྲ་དཔེ་མང་དྲགས། ངའི་མགོ་ལ་སྐྲ་མང་དྲགས་ཤག་འདི་བྱས་ར། ཁྱེད་ཡག་ཐག་ཆོད་འདུག་ས། ལོ་ས། ང་གཉིས་གྲྭ་ཚང་གཅིག་པ་རེད་ས། འདི་རེད་ད། བྱེས་པ་གྲྭ་ཚང་། སྙིང་རྗེ་གྲྭ་ཚང་། ཡ་རབས་གྲྭ་ཚང་། སྐད་གྲགས་ཡོད་རོ། སེ་ར་བྱེས། སེ་ར་བྱེས། བྱེས་པ་གྲྭ་ཚང་། སྙིང་རྗེ་གྲྭ་ཚང་། ཡ་རབས་གྲྭ་ཚང་བྱས་སྐད་གྲགས་ཡོད་རོ། Good morning, ཨ་དཀར་པོ། I am very good. Thank you so much for asking. དྲང་པོ་དྲང་རྐྱང་འདུག་ས། མི་རིང་རེ་སྤུན་ལོ་ས། ཡ་ཡ། སྐུ་ཁམས་བཟང་ས། བཀྲ་ཤིས་བདེ་ལེགས། Brother, how are you? དེ་བསྟན་འཛིན་ལྷ་མོ་ལགས། I'm very good. དཀོན་མཆོག་དངོས་གྲུབ། Long time no see. ཐོབ་ཐབས་མ་ལ་see། དཀོན་མཆོག་དངོས་གྲུབ། ངེད་ཀྱི་ད་འདིར་ད། དངོས་གནས་ཁོ་རང་ཡུ་ནི་ཝར་སི་ཊི་གཅིག་པ། ཡ་ཡ། ད་དེ་འདྲ་བྱས་རོ། ད་སྐད་ཆ་ད་རིང་འདི་ལ་ཁ་ཐུག་ག་ལ་བཤད་དགོས་རོ། ཁ་སང་ད་བལ་ཡུལ་མཆོད་འཇོར་གྱི་གནད་དོན་འདི་སྒང་ལ་དང་པོ་ཅིག་འགྲོ་དགོས་རོ། གནད་དོན་འདི་ང་ཚོ་གི་ད་འདི་སུ་འགྲིག་ཡོད་སུ་འགྲིག་མེད་ཀྱི་སྐད་ཆ་མིན་ད། དངོས་ཡོད་གནས་སྟངས་འདི་ག་རེ་ཡིན་མིན་འདི་མཁྱེན་རྟོགས་ཀྱི་ཆེད་དུ་མི་མང་ཚང་མ་གི་མགོ་ཚོས་དགོས་ཡ་འདི་གལ་ཆེན་པོ་ཅིག་དང་། མི་མང་ཚང་མས་གི་རྒྱབ་ལྗོངས་འདི་ཚོ་ཏོག་ཙམ་མགོ་ཚོས་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་གནས་ཚུལ་འདི་ཚོ་ཚང་མ་འཕྲི་ཐག་མ་བརྒྱབ་ནས། ཨ་ནི་ཅིག་སོ་སོ་ཡིན་ནའི་ཅིག་མགོ་མ་འཁྲུལ་བའི་ཆེད་དུ་རོ། མཆོད་འཇོར་གྱི་རྙོག་དྲ་འདི་འོས་བསྡུ་འགན་འཛིན་གྱིས་རྙོག་དྲ་བཟོས་བཞག་པ་དེ་འདྲ་གང་མ་རེད་རོ། འོས་བསྡུ་འགན་འཛིན་གྱིས་ད་རིང་འདི་ལ་ཨ་ནི་སྒྲིག་གཞི་ལག་བསྟར་ཤུགས་ཆེན་པོ་བྱེད་པ་ལ། ང་རང་དེ་ངོ་ཤེས་པ་ཁ་ཤས་ཅིག་ཡོད། ད་དེ་ཚོ་མཉམ་དུ་ལ་ཡར་སྐད་ཆ་བཤད་མར་སྐད་ཆ་བཤད། དངོས་ཡོད་གནས་སྟངས་དེ་ཚོ་ག་འདྲ་རེད་དོ། འདི་ལྟ་ཡོང་དུས་ཙམ་པ་ལ་འོས་བསྡུ་འགན་འཛིན་གྱི་སྒྲིག་གཞི་གཞི་བཟུང་བྱས་ནས་ལག་བསྟར་བྱེད་བཞག་པ་ཅིག་རེད་རོ། འདི་ཡིན་དུས་ཙམ་པ་ལ་ད་རིང་གི་འདི་ནང་ལོགས་ལ་འོས་ཤོག་བླུག་ཆོག་དང་མ་ཆོག་ཆོག་དང་མ་ཆོག་ལབ་ཡ་གི་ཐོབ་ཐང་འདི་ད་མཐའ་མའི་ཐག་གཅོད་དེ་ད་ཐོབ་ཐང་འདི་མང་པོ་ཅིག་ཡོད་རེད། ད་ས་གནས་འགོ་འཛིན་ས་གནས་ཀྱི་འོས་བསྡུ་འགན་འཛིན་ལ་ཡོད་རེད། དེ་ནས་འདི་ནང་བཞིན་གྱི་སྐུ་ངོ་ཅིག་གི་ད་ང་ཚོ་བྱང་ཨ་མེ་རི་ཀ་འདྲ་བོ་ཡིན་ན་ནི་དོན་གཅོད་ལ་ཡོད་རེད། ས་གནས་རྗེས་ལ་དོན་གཅོད། དོན་གཅོད་རྗེས་ལ་ཨ་ནི་ཡར་ཕྱིན་ནས་ཡར་འགྲོ་ནས་ད་འོས་བསྡུ་འགན་འཛིན། དབུས་འོས་བསྡུ་འགན་འཛིན་ལ། ཨ་ནི་ཐོབ་ཐང་དེ་ཚང་མ་ཡོད་རེད། ད་བླུག་ཆོག་དང་མ་ཆོག་ལབ་ཡ་དེ་རོ། ད་ད་རིང་དེ་ལ་དབུས་འོས་བསྡུ་འགན་འཛིན་གྱིས་ཨ་ནི་སྔོན་འགྲོ་གི་དངོས་གཞི་གི་འོས་ཤོག་དེ་རྩིས་མེད་བཏང་རེད། འདི་ཡིན་དུས་ཙམ་པ་དེ་རྩིས་མེད་བཏང་ཡ་གི་ཐོབ་ཐང་དེ་ཡོད་རེད་ལབ་ན་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན་ཁོང་ཚོ་མཐའ་མའི་ཐག་གཅོད་དེ་རེད། ཨ་ནི་ད་ལྟ་དེ་ལ་གནས་ཚུལ་དེ་ལ་གནས་ཚུལ་རབ་དང་རིམ་པ་གསུམ་འགྲོ་གི་འདུག་འོས་བསྡུ་འགན་འཛིན། མི་མང་རོ། མི་མང་གིས་ཞུ་གཏུག་བྱེད་ཡ་རོ། ཞུ་གཏུག་བྱེད་མཁན་གྱི་མི་མང་འོས་བསྡུ་འགན་འཛིན་བྱས་དང་པོ་དེ་ལ། ཨ་ནི་མི་མང་ཞུ་གཏུག་བྱེད་མཁན་བྱས། ཨ་ནི་འདི་ནང་བཞིན་གྱི་ས་གནས་ཀྱི་འོས་བསྡུ་གི་ཚོགས་མི། སྐུ་ངོ་བརྩིས་པའི་གི་ཚོགས་མི་ཚང་མ་རོ། འདི་ཚོ་གསུམ་བྱས་ནས་དབྱེ་བ་བཅད་འོ་དོ། འདི་དབྱེ་བ་བཅད་ཡོང་དུས་ཙམ་པ་ལ། ད། རྙོག་དྲ་འདི་ག་བ་ལ་སླེབས་རེད་ལབ་ན་སྔོན་འགྲོ་གི་འོས་ཤོག་སྐབས་ལ་སླེབས་འདུག་བ། སྔོན་འགྲོ་འོས་ཤོག་སྐབས་ནས་ད་ངས་མདོར་བསྡུས་བྱས་ནས་བཤད་ཀྱི་ཡོད། ད་མ་ཞིབ་ཕྲ་པོ་བྱས་ནས་འགྲོ་མི་དགོས་པ་བྱས། སྔོན་འགྲོ་འོས་ཤོག་སྐབས་ལ་ཨ་ནི་མི་ཁ་ཤས་ཀྱིས། ད་འདི་ངེད་ཀྱི་ལབ་ཀྱི་ཡོད་མ་རེད་ད། ང་ཚོ་ཀྲང་ལང་སིང་གི་སྐད་ཆ་མ་རེད་ད། སྔོན་འགྲོ་འོས་ཤོག་སྐབས་ལ་མདོར་བསྡུས་བྱས་ནས་མ་བཤད་པ་ར་བྱས་ན་སྔོན་འགྲོ་འོས་ཤོག་སྐབས་ལ་ཨ་ནི། འདི། འོས་ཤོག་མི་གཅིག་གིས་ཤོག་གུ་100། ཤོག་གུ་100་ལ་མི་གཅིག་གིས་འོས་ཤོག་བླུགས་པ་དེ་འདྲས། རེད་བ། བྱེད་ཡ་ཅིག་དང་། ཨ་ནི་ཤོག་གུ་10་ལ་མི་གཅིག་གིས་འོས་ཤོག་བླུགས་པ་དང་། ཡང་ཤོག་གུ་20་ལ་མི་གཅིག་གིས་འོས་ཤོག་བླུགས་པ། ཤོག་གུ་30་ལ་མི་གཅིག་གིས་འོས་ཤོག་ད་དེ་འདྲས་ཀྱི་སྣ་མིན་སྣ་ཚོགས་འོས་ཤོག་སྟོབས་ནག་དེ་འདྲས་ཅིག་རེད་བ། མི་གཅིག་གིས་བླུགས་བཞག་རྒྱུ་གི་འོས་ཤོག་སྟོབས་ནག་དེ་འདྲས་ཅིག་ཨ་ནི་ཁ་ཤས་ད། འདིའི་འོས་བསྡུ་འགན་འཛིན་གྱི་སྒྲིག་གཞི་གི་ད་འདི་ནང་ལོ་ག་ས་ད་ལྟ་དེ་ཡི་གེ་གཅིག་འོས་བསྡུ་འགན་འཛིན་གྱི་ཨ་ནི་དོན་ཚན་བདུན་རེ་བརྒྱད་རེ་ཅིག་བཀོད་འདུག་འདིའི་ནང་ལོགས་ལ་ད་དེ་འདྲས་ཀྱི་གནད་དོན་འདི་ཚོ་ཚང་མ་ལ་བརྟེན་ནས་ཨ་ནི་ད་ལྟ་སྔོན་འགྲོ་གི་དངོས་གཞི་གི་འོས་ཤོག་དེ་མ་བརྩི་བ་བྱས་ལ། དེ་ཡིན་དུས་ཙམ་པ་ལ་མི་གཅིག་གིས་འོས་ཤོག་100་དེ་འདྲ་བླུགས་པ་ར་ཅིག་ཡིན་ན་ཨ་ནི་འོས་ཤོག་ཁ་ཤས་ནང་ལོགས་ལ་ད་འདོད་འོས་ཤོག་དེ་འདྲས་ཀྱི་གནད་དོན་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཨ་རི་ནས་ཡོང་བསྡད་མཁན་གྱི་གང་ཟག་ཅིག་གིས་ཨ་ནི་ཁོ་སྲིད་སྐྱོང་གལ་སྲིད་ཁོ་རང་ཅིག་སྲིད་སྐྱོང་གི་འོས་ཤོག་བླུགས་པ་ར་ཅིག་ཡིན་ན་དེབ་སྐྱེལ་བྱས་ཡོད་ན་སྲིད་སྐྱོང་འོས་ཤོག་བླུགས་ཆོག་རེད། ད་ག་བ་བླུགས་བླུགས་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་དེབ་སྐྱེལ་བྱས་ཡོད་ན་སྲིད་སྐྱོང་འོས་ཤོག་བླུགས་ཡ་ཡོད་རེད། ཡིན་ནའི་ཁོ་རང་གི་ཅིག་ཨ་ནི་ས་གནས་ཀྱི་ཨ་མིན་སྤྱི་འཐུས་ཀྱི་འོས་ཤོག་དེ་ཨ་ནི་ཆ་ཤས་ལེན་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་ཁྲིམས་འགལ་རེད། འདི་ཁྲིམས་འགལ་འདི་ས་གནས་འོས་བསྡུ་འགན་འཛིན་གྱིས་འཇུས་ཡོད་མ་རེད། དབུས་འོས་བསྡུ་འགན་འཛིན་གྱིས་འཇུས་འདུག་བ། འདི་ཡིན་དུས་ཙམ་པ་ལ་ས་གནས་འོས་བསྡུ་འགན་འཛིན་གྱིས་དེ་འདྲའི་བླུགས་མ་ཆོག་པ་ཅིག་དང་སྐུ་ངོ་དང་ས་གནས་ཀྱི་འོས་བསྡུ་གི་ཨ་ནི་སྒྲིག་གཞི་གི་ད་ལག་བསྟར་བྱེད་མཁན་ཚོ་གིས་ལག་བསྟར་མ་བྱས་ནས་འདི་ཚང་མ་རྩིས་ཡ་རྩིས་ནས། ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་འཇུས་བཞག་པ་ཅིག་བྱས། ད་ད་ལྟ་དེ་དབུས་འོས་བསྡུ་འགན་འཛིན་གྱིས་ཨ་ནི་མར་བཏང་བཞག་པའི་གི་ཕྱག་བྲིས་ནང་ལོགས་ལ་ད་བཀོད་རྒྱ་ནང་ལོགས་ལ་ཨ་ནི་དོན་ཚན་བརྒྱད་ནང་ནས་ད་དོན་ཚན་འདི་ཚོ་ཚང་མ་མར་ཅིག་བཀྲམ་ཡོད་རེད། ད་དང་པོ་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་འོས་མི་ཤོག་གུ་གཅིག་སྒང་ལ་ཡིག་གཟུགས་གཉིས་ཡོད་རྒྱུ་རེད། དཔེར་ན་ཡིག་གཟུགས་སྒང་ལ་ཁྱེད་རང་གིས་ཡང་མིན་ན་ཡི་གེ་ཤེས་ཀྱི་ཡོད་རེད། མི་གཅིག་གིས་འོས་ཤོག་ཤོག་གུ་གཅིག་སྒང་ལ་ཡིག་གཟུགས་གཉིས་ཡོད་རྒྱུ་དེ་འདྲ་མང་པོ་ཅིག་འདུག་རེད། ཨ་ནི་འདི་ག་རེ་ལབ་དགོས་རེད་ལབ་ན་ཤོག་གུ་གཅིག་སྒང་ལ་གལ་སྲིད་ཡང་འདི་མང་པོ་ག་ལབ་དགོས་རེད། ཡིག་གཟུགས་གཉིས་འདུག་ལབ་ན། མི་དེ་ཡི་གེ་བྲིས་མ་ཤེས་པ་རེད་པས་ལབ་ན་བྲིས་མ་ཤེས་པ་མ་རེད། བྲིས་ཤེས་ཀྱི་ཡོད་རེད། བྲིས་ཤེས་ཙང་བྲིས། ཡང་འདི་རྗེས་ལ་སྣོན་པ་རྒྱག་དེ་ངས་ཅིག་སླེབས་བསྡད་འདི་བར་ལ། འདི་ལབ་དུས་ཙམ་པ་ལ་སྣོན་པ་དེ་སུས་རྒྱག་གི་ཡོད་རེད། རོ། འདི་ལབ་དུས་ཙམ་པ་འོས་བསྡུ་འདི་འོས་ཤོག་འདི་ཀོམ་པོ་རོ་མའིས་བྱེད་ཚར་རྒྱུ། རོ། འདི་འོས་ཤོག་འདི་ཅིག་ཨ་ནི་འཕྲོ་བརླག་བཏང་བཞག་པའི་གི་ཅིག་ད་མ་བིན་བྱེད་པའི་གི་ཅིག་གནད་འགག་ཅིག་འདི་ཆགས་ཀྱི་ཡོད་རེད། དཔང་པོ་འདྲ་བོ་ཅིག་ད་གཉིས་པ་དེ་ལ། དཀའ་ངལ་ག་རེ་སླེབས་ཀྱི་ཡོད་རེད་ལབ་ན། འོས་ཤོག་མང་པོ་ཅིག་ཨ་ནི་མི་གཅིག་གིས་མི་100། ཤོག་གུ་100་ལ་འོས་ཤོག་བླུགས་ནས་ཡིག་གཟུགས་གཅིག་སྒང་ལ་བླུགས། ཨ་ནི་ཤོག་གུ་10་ལ་ཡོད་རྒྱུ་ཤོག་གུ། ད་ང་རང་ཚོ་འོས་བསྡུ་གི་སྒྲིག་གཞི་ངེད་ཀྱིས་ཏག་ཏག་འདྲ་བོ་ཅིག་ད་ང་ལོ་མང་པོ་འགྲོ་སོང་། ད་ང་ལོ་ཁ་ཤས་ཅིག་འགྲོ་སོང་། ད་འོས་བསྡུ་གི་སྒྲིག་གཞི་ད་དེ་ཚོ་ཅིག་ཨབ་ཌེཊ་མེད། དྲང་པོ་ལབ་རོ། ཉི་མ་དེ་བ་ཡིན་ན་དོ་སྣང་བྱེད་ནས་ཀློག་ག་བྱ་བྱེད་ཡོད། ད་ཞེ་པོ་ཅིག་ཞེ་པོ་ཤེས་ན་མ་ཤེས་ན་ཀློག་ག་བྱེད་ཀྱི་ཡོད། ཡིན་ནའི་ད་ངེད་ཀྱིས་ང་ནོར་མེད་པ་ར་ཅིག་ཡིན་ན་མི་གཅིག་གིས་ཨ་ནི་མི་གཅིག་ལ་རོགས་པ་བྱེད་ཆོག་ཁྲིམས་སྒྲིག་གཞི་ནང་ལོགས་ལ་རོ། མི་གཅིག་ལ་མི་གཅིག་ལས་མང་ང་ལ་རོགས་པ་བྱེད་ཆོག་ཡོད་ས་མེད། ཁྲིམས་གཅིག་ནང་གལ་སྲིད་ང་ནོར་མེད་ན་རེད། ད་མི་གཅིག་ལས་ལྷག་ག་ཁྲིད་འདི་ལབ་དུས་ཙམ་པ་ལ་ངེད་ཀྱིས་མི་གཅིག་ལ་རོགས་པ་བྱེད་པ་ར་ཅིག་ཡིན་ན་ཨ་ནི་མི་གཅིག་མ་གཏོགས་མི་ལྔ་ལ་རོགས་པ་བྱེད་ཡ་གི་འདི་བྱེད་ན་ཨ་ནི་འོས་བསྡུ་འདི་རྩིས་མེད་ཆགས་ཡ་ཅིག་དང་འོས་བསྡུ་འདི་ཨ་ནི་འོས་བསྡུ་འདི་ཁྲིམས་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་མི་གཅིག་གིས་མི་གཅིག་ལ་རོགས་པ་བྱེད། ད་ནང་མི་གཅིག་ཡིན་པ་ར་ཅིག་ཡིན་ན་ཁོ་རང་མི་གཅིག་གིས་ད་ཁོ་རང་ནང་མི་གང་ཟག་ཁ་ཅིག་ཁྲིད་པ་ར་ཅིག་ཡིན་ན་འདི་འགྲིག་གི་ཡོད་ས་ཡོད། ཕལ་ཆེར་ང་ནོར་མེད་ན་རེད་ད། ད་འདི་ཡིན་དུས་ཙམ་པ་ལ་འདི་ཁྱེད་རང་ཚོ་གིས་གཅིག་འགྲེལ་བཤད་ཅིག་རྒྱག་ད་རོ། ངས་ནོར་ཡོད་ན་ནོར་བྱས། ཨ་ནི་འདི་ད་འགྲེལ་བཤད་དེ་ང་ཞུ་ཤེས་ཀྱི་ཡོད་སྐད་ཆ་མ་རེད་ད། ཁྱེད་རང་ཚོ་ཤེས་ཀྱི་ཡོད་པ་ར་ཅིག་ཡིན་ན་ཨ་ནི་ངེད་ཀྱི་ལབ་རྒྱུ་དེ་བདེན་པ་ཡིན་ན་བདེན་པ་རེད་ལབ་ནས་ལབ་པ་ར་ཅིག་ཡིན་ན་ཨ་ནི་གཞན་པ་མི་མང་པོ་ཅིག་ལ་གོ་རྟོགས་མང་པོ་ཅིག་ད་ང་ཚོ་ད་ལྟ་གོ་རྟོགས་སྤེལ་དགོས་ར། ད་དེ་ཚོ་ཚང་མ་གནད་འགག་དེ་ཧ་མ་གོ་ནས་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་མང་པོ་ཅིག་བཤད་བསྡད་ཡ་ཅིག་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ལབ་རྒྱུ་ལེན་རྒྱུ་མང་པོ་ཅིག་སླེབས་བསྡད་ཡ་ཡིན་ན་འདི་དཀའ་ངལ་བོད་སྤྱི་ལ་གནོད་ཀྱི་ཡོད་རེད། ཨ་ནི་གནད་དོན་སྒང་ལ་མར་བབས་མ་ཐུབ། ཨ་ནི་ཆུ་རྦ་རླབས་འདྲ་བོ་གང་ཅིག་སྐོར་ཅིག་ལ་གནད་དོན་གནད་འགག་འདི་སྒང་ལ་ཧ་གོ་གི་འདུག་འདི་ཡིན་དུས་ཙམ་པ་ལ་འདི་མཁྱེན་རྟོགས་ཀྱི་ཆེད་དུ་ཡིན་ད། ང་རང་ཚོ་མི་མང་ཚང་མ་ཅིག་མགོ་ཚོས་པོ་ཅིག་ཡོད་ར་ཅིག་ཡིན་ན་ཨ་ནི་སོ་སོའི་གི་ཐོབ་ཐང་དང་ཚང་མ་ཧ་གོ་རོགས། འདི་ཆེད་དུ་མཁྱེན་རྟོགས་ཀྱི་ཆེད་དུ་ཡིན། འདི་ཡིན་དུས་ཙམ་པ་ལ་འདི་འདྲའི་གི་གནད་འགག་ཆགས་འདུག་ཨ་ནི་ཨ་རི་ནས་ཨ་ནི་ཨ་རི་གི་ག་ལབ་དགོས་རེད། མི་གཅིག་གིས་ཨ་ནི་ཆོས་ལུགས་ཆོས་ག་ས་ཆོས་འགལ་གྱི་འོས་ཤོག་བླུག་ཡ་དེ་འདྲ། ཨ་རི་ལ་ཆོས་འགལ་གྱི་ཐོབ་ཐང་དེ་ཡོད་མ་རེད། ང་ཚོ་བྱང་ཨ་མེ་རི་ཀ་ཡིན་ན་བྱང་ཨ་མེ་རི་ཀ་རང་གིས་བླུག་དགོས་རེད་བ། བྱང་ཨ་མེ་རི་ཀ་དེ་ལ་སྤྱི་འཐུས་གཉིས་བླུག་ཡ་ཡོད་རེད། འདི་ནང་བླུག་ཡ་རེད། འདི་ཡིན་དུས་ཙམ་པ་ལ་སྐད་ཆ་དེ་ད་ག་རང་ཚོ་རེད། འདི་ཡིན་དུས་ཙམ་པ་འདི་འོས་ཤོག་དེ་རྩིས་མེད་འདྲ་བོ་ཅིག་ཆགས་དགོས། ཨ་ནི་འོས་ཤོག་མང་པོ་ཅིག་པར་ལོག་བརྒྱབ་བཞག་རྒྱུ་འདྲ་བོ། མི་གཅིག་གིས་ཕར་ཡི་གེ་བྲིས་བཞག་དུས་ཙམ་པ་གཅིག་པ་གཅིག་རྐྱང་ལག་པ་གིས་བྲིས་ལབ་ན་དཔེ་ཁག་པོ་རེད་བ། ཏོག་ཙམ་ཅིག་ད་ཕར་ཚུར་གེབ་ལབ་ཡོད་རེད་བ། ཆེ་ཆུང་ཤོར་ཡ་དང་ཡི་གེ་ཆེ་ཆུང་ཤོར་ཡ་ལ་སོགས་པ་དང་སྨྱུ་གུ་འགྲོ་མ་འགྲོ་ལ་སོགས་པ་དང་དེ་འདྲ་ཡོད་རེད། ད་དེ་འདྲ་མེད་པ་ཅིག་པར་ལོག་བརྒྱབ་བཞག་རྒྱུ་འདྲ་བོ་དེ་འདྲའི་གི་གནད་འགག་མང་པོ་ཅིག་ཆགས་བསྡད་འདུག་བ། འདི་ཡིན་དུས་ཙམ་པ་ད་དེ་འདྲའི་གི་རིགས་བྱས་ནས་དོན་ཚན་བརྒྱད་ཅིག་བཀྲམ་འདུག་ད་དེ་དོན་ཚན་བརྒྱད་དེ་ལ་བརྟེན་ནས་ཨ་ནི་དངོས་གཞི་གི་འོས་ཤོག་འདི་རྩིས་མེད་བཏང་ཡིན་ལབ་ནས་ད་མི་འདུག་ཨ་ནི་འདི་བར་ལ་སྐད་ཆ་ཕར་ཚུར་སྐད་ཆ་ལབ་རྒྱུ་ལེན་རྒྱུ་མང་པོ་བྱས། ཨ་ནི་འོས་ཤོག་ཁ་ཤས་ཅིག་ཚུར་བསྡུ་དགོས་ཡ་དང་ཕར་ལེན་དགོས་ཡ་དང་མི་འདུག་དུས་ཚོད་ལ་ཏག་ཏག་མ་ལེན། ཏ་རིག་6་ལ་ཚར་དགོས་ཡོད་ན་ཏ་རིག་4་ལ་ཚར་དགོས་ཡོད་ན་ཨ་ནི་ཏ་རིག་5་6་ལ་མར་ཕྱིར་འཐེན་བརྒྱབ་ནས་ལེན་བཞག་རྒྱུ་འདྲ་བོ་དང་། ཨ་ནི་འོས་ཤོག་གི་མི་རེ་རེ་ལ་ཤོག་གུ་རེ་རེ་ཐོབ་ཐང་ཡོད་དུས་ཙམ་པ་ལ་ཨ་ནི་མི་ཁ་ཤས་ཀྱིས་བའུ་ད་དང་འདི་གཡས་གཡོན་ལ་མི་འདུག་ཇོར་པ་ཏི་དེ་བ་ལ་མི་འདུག་ས་ཆ་དེ་བ་ལ་ཨ་ནི་པ་ལ་སི་ཊིག་ནང་ལ་པོ་ལི་ཐིན་ནང་ལོགས་ལ་ཡི་ཅིག་འོས་ཤོག་བླུག་ཡས་ཀྱི་ཤོག་གུ་ཆག་པ་ཁོ་རང་ཨེ་འདྲ་འཁྱེར་ནས་བ་ཛར་དཀྱིལ་ལ་ཨེ་འདྲ་འགྲོ་བསྡད་ཡ་འདྲ་བོ་དང་དེ་འདྲས་ཀྱི་རིགས་གནད་འགག་ཁ་ཤས་ཅིག་ཆགས་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་ད་མི་མང་སྙིང་རྗེ། ནག་ཉེས་མེད་པའི་མི་མང་ཚོ་ལ། རོ། ནག་ཉེས་མེད་པའི་མི་མང་ལ་ཡོད་ད། ད་འདི་ལབ་དུས་ཙམ་པ་ནག་ཉེས་ཡོད་མཁན་དང་ནག་ཉེས་མེད་མཁན་མི་མང་ཡོད་རེད་ད། ཡང་ནག་ཉེས་རྐང་བཙུགས་ནས་བྱེད་མཁན་དེ་འདྲ་ཡོད་རེད་བ། འདི་ཚོར་བརྩི་གི་མེད། ནག་ཉེས་མེད་པའི་མི་མང་ཚོ་ལ་སྙིང་རྗེ། ཁོ་རང་ཚོ་གི་སྐད་དེ། ཨ་ནི་འོས་ཤོག་དེ་གྲངས་ཀ་དེ་མ་བསྡུ་དུས་ཙམ་པ་ལ་ཁོ་རང་ཚོ་གི་སྐད་དེ་ཡར་སླེབས་ཐུབ་ཡོད་མ་རེད། ང་ཚོའི་གི་རྒྱལ་ཁབ་ཀྱི་སྡིངས་ཆ་སྒང་ལ་སླེབས་ཐུབ་ཡོད་མ་རེད། འདི་སླེབས་མ་ཐུབ་དུས་ཙམ་པ་ལ་ང་ལ་བཀག་དགོས་ཡའི་རྒྱུ་མཚན་ངས་མ་བིན་ཆེད་ནས་བྱེད་མེད། ང་བཀག་དགོས་ཡའི་རྒྱུ་མཚན་མི་འདུག་ལབ་ནས་ཨ་ནི་དེ་འདྲས་ཀྱི་ཞུ་གཏུག་བྱེད་མཁན་ཅིག་སླེབས་བསྡད་ཡོད་རེད། ད་འདི་གི་རྒྱབ་ལོགས་ལ་དེ་འདྲས་ཀྱི་གནད་དོན་ཡང་རྒྱབ་ལོགས་ལ་ཆབ་སྲིད་འཁྲབ་མཁན་ཚོ་གིས་ཆབ་སྲིད་ག་རེ་འཁྲབ་དགོས་རེད་ལབ་ན། གལ་སྲིད་འདི་འོས་བསྡུ་འདི་ཡར་སླེབས་པ་ར་བྱས་ན་གྲངས་ཀ་ནང་ལ་བརྩི་བ་ར་བྱས་ཡིན་ན། ཨ་ནི་ཁོ་རང་ཚོ་ད་ཁོ་རང་ཚོ་ལ་བཞག་ན་འགྲིག་འདུག་ད། དབུས་གཙང་གི་ཨ་ནི་ད་ལྟ་མངའ་རིས་ཀྱི་ཨ་ནི་ང་ཚོ་གཞོན་ནུ་ཚོགས་གཙོ་ཟུར་པ་ཁོ་རང་མར་ཟ་དགོས་ཡ་ཅིག་དང་། ཨ་ནི་འདི་ནང་ནས་ཆོས་བརྒྱུད་ནང་ནས་ཡང་ཁ་ཤས་ཅིག་ད་ང་ཚོ་འདི་ད་འདི་རེད། Conspiracy Theory ལབ་ཡོད་རེད་བ། ཨ་ནི་འདིའི་ནང་ནས་ཡང་ཁོ་རང་ཚོ་གི་སྐད་འཕྲིན་དེ་འདྲའི་གུ་རུབ་ནང་ལོགས་ལ་སྐད་ཆ་བཤད་བཞག་རྒྱུ་དེ་འདྲའི་མར་ཡང་དྲ་རྒྱ་ནང་ལོགས་ལ་མར་ཤོར་བ་དེ་འདྲའི་བྱུང་ཡོད་རེད། འདི་གི་འགྲོ་སྟངས་བྱེད་པ་ར་བྱས་ན་ད་འདི་ཏག་ཏག་འགྲོ་གི་ཡོད་མེད། མི་དེ་ཚོའི་འོས་ཤོག་ཏག་ཏག་ག་པར་བླུགས་ཡོད་མེད་འདི་ཡང་ཞེ་དྲག་ཞེ་པོ་ཞེ་པོ་ལབ་ཐུབ་མ་རེད། ཡིན་ནའི་འདི་ང་ཚོའི་གཞོན་ནུ་ཚོགས་གཙོ་ཟུར་པ་ཁོ་རང་མར་བཏོན་དགོས་ཡ་ཅིག་དང་། ཨ་ནི་རྙིང་མའི་གི་སྐུ་ཞབས་ཅིག་མར་བཏོན་ཡ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་ད་དེ་འདྲའི་དོན་དག་གནད་དོན་དེ་འདྲའི་འདྲ་བོ་ཅིག་སྒང་ལ་ཆགས་བསྡད་ཡོད་རེད། འདི་སོང་ཙང་ཨ་ནི་ད་ལྟ་དེ་ལ་ད་རྙོག་དྲ་བསླངས་ནས་ཨ་ནི་མང་པོ་ཅིག་རྙོག་དྲ་བཟོ་གི་ཡོད་རེད་ལབ་ཡ་ཅིག་ད་ཡང་འོས་བསྡུ་ཞུ་གཏུག་བྱེད་མཁན་ཚོ་གི་དེ་འདྲའི་ཡོད་མ་ཡོད་གང་ཞིག་ད་ང་དེ་ཚོ་ངས་གསལ་བོ་ཅིག་ཧ་གོ་མེད། ཡིན་ནའི་འདིའི་རྒྱབ་ལོགས་ལ་གནད་དོན་དེ་འདྲའི་ཡོད་རེད་ལབ་ནས་ད་འདི་དྲ་རྒྱ་ནང་ལོགས་ལ་ཨ་ནི་མང་པོ་ཅིག་ཁོ་རང་ཚོ་སྐད་འཕྲིན་ནང་ལོགས་ལ་བཤད་བཞག་རྒྱུ་དེ་འདྲའི་མང་པོ་ཅིག་ཤོར་བསྡད་རྒྱུ་ཅིག་དང་དེ་འདྲའི་གི་གནས་སྟངས་ཡང་ཁ་ཤས་ཀྱིས་ལབ་པ་ར་ཅིག་ཡིན་ན་ད་ཡང་འདིའི་རྒྱབ་ལོགས་ལ་ཁམས་པ་ཡོད་རེད་ལབ་ཡ་འདྲ་བོ་ཅིག་ད་གནད་དོན་མང་པོ་རེད་ད། ཁ་ཤས་ཀྱིས་ལ་འདིའི་རྒྱབ་ལོགས་དབུས་གཙང་གི་ཨ་ནི་འོས་བསྡུ་འོས་མི་ཁ་ཤས་ཅིག་ཡར་སླེབས་དགོས་རེད། འདི་བྱེད་དུས་ཙམ་པ་ལ་རྙིང་མ་དང་དབུས་གཙང་གི་འོས་མི་ཅིག་ཡར་སླེབས་ཡ་གི་ཆེད་དུ་བྱེད་རེད་ལབ་དགོས། ཡང་ཁ་ཤས་ཀྱིས་ལབ་ན་འདི་ནང་ལོགས་ལ་ཁམས་པ་དེ་ཚོ་གིས་ཨ་ནི་ད་ག་ད་གནད་དོན་མེད་པ་རྙོག་དྲ་བསླང་ཡ་གི་ཆེད་དུ་བྱེད་རེད་ལབ་ནས། ཡང་དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་ནང་སྤྱི་ཚོགས་ཀྱི་ད་བརྒྱུད་རིམ་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་ཡིན་ན་འདྲ། སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ར་ཅིག་ཡིན་ན་ཡང་དེ་འདྲའི་གི་བསམ་ཚུལ་བཤད་དེ་ངས་ད་འདི་བསམ་ཚུལ་རང་རེད་ད། བསམ་ཚུལ་རང་རེད། འོས་ཤོག་དེ་ག་བ་ལ་འགྲོ་ཡོད་མེད་དེ་སུ་གཅིག་གིས་ཧ་གོ་ཡོད་མ་རེད། འོས་བསྡུ་འགན་འཛིན་གྱིས་ཧ་གོ་ཡོད་ན་མ་གཏོགས་ར། ད་ཡང་འོ་འདི་འདྲ་བཤད་མཁན་འདུག་ད། འདི་ཡིན་དུས་ཙམ་པ་ལ་ཕྱོགས་གཉིས་ཆ་གི་སྐད་ཆ་དེ་བཤད་བཞག་ཡོད་རོ། ཡིན་ནའི་འདི་ཆ་ད་ཕྱོགས་འདི་ལ་ད་ཆ་ཞེ་པོ་ཞེ་པོ་བཞག་ཡ་ཡོད་མ་རེད། འོས་ཤོག་བླུག་མཁན་ཚོ་གིས་ག་བ་བླུག་ཡོད་མེད་འདི་ལ་ཁོ་རང་ཐོབ་ཐང་རེད། འདི་ལ་གཞི་བཞག་ནས་འགྲོ་གི་རེད་མ་གཏོགས། འདི་འདྲའི་གི་ཆ་ནས་འཆར་གཞི་ད་མང་པོ་ཅིག་བཤད་བསྡད་པ་ལས་ད་འདི་ཚོ་ཚང་མ་conspiracy theory ལབ་ཡོད་རོ། འོ་འདི་འདྲའི་ཆ་དེ་ཡོད། ད་ཡང་འདི་དངོས་ཡོད་གནས་སྟངས་དེ་ཁས་ལེན་དགོས་རེད་ད། ཁ་ཤས་ཀྱིས་ཁམས་པ་ལ་ཡར་ལ་བཙུགས། ཁ་ཤས་ཀྱིས་དབུས་གཙང་ལ་ཡར་ལ་བཙུགས། ཨ་ནི་ཨེ་འདྲ་ཨེ་འདྲ་ཨེ་འདྲ་འདྲ་བོ་བྱས་ནས་ད་སྐད་ཆ་རྙོག་དྲ་རྙོག་དྲ་དོན་དག་རྡོག་རྡོག་འོ་འདི་འདྲ་འདྲ་བོ་ཅིག་བཟོས་བཞག་ཤག་རེད་བ་ཡ། ད་ཁེ་ཕན་ངེད་ཀྱིས་ཨེ་འདྲ་ལྟ་བ་ར་ཅིག་ཡིན་ན་མདོ་སྟོད་ལ་ཁེ་ཕན་གང་དགོས་ཀྱི་མི་འདུག་བ། དེ་གི་གང་རྙོག་དྲ་བཟོས་ནས་ག་རེ་ཡོད་རེད། རྙོག་དྲ་རྐང་བཙུགས་ནས་ག་རེ་བྱས་ནས་བཟོས་ཀྱི་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེ་འདྲ་ཆགས་ཀྱི་མ་རེད་བ། ཡིན་ནའི་ད་མི་གཅིག་མར་ཕུད་མི་གཅིག་ཡ་དེ་གི་ཚབ་ལ་མི་གཞན་པ་ཅིག་སླེབས་ཡ་རེད་ལབ་ན་འདི་ཏོག་ཙམ་ཅིག་ང་རང་ལ་ད་གོ་བརྡ་བདེ་བ་འདུག་གོ་བདེ་བ་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འོ་འདི་འདྲ་གི་གནད་དོན་ཅིག་བཟོས་བཞག་ཡོད་ད། ད་དེ་འདྲ་སོང་ཙང་གནད་དོན་འདི་འདི་རེད། ད་འདི་ནས་ནོར་འཁྲུལ་འདི་ག་བ་ལ་ཆགས་ཡོད་རེད། ད་ད་རིང་འདི་ལ་ཉེན་ཁ་ཆེ་ཤོས་འདི་ངས་ག་བ་མཐོང་གི་འདུག་ལབ་ན་རེད་བ། གལ་སྲིད་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱིས། ད་ཁྱོད་རང་ཚོ་མི་མང་ཚོ་དངོས་གནས་ཁོ་རང་འོས་ཤོག་ཡང་བསྐྱར་བླུགས་ཤོག་ལབ་པ་ར་ཅིག་ཡིན་ན། རྙོག་དྲ་དེ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་ཁྲིམས་ཞིབ་ཁང་གིས་ད་བླུགས་མི་དགོས་ལབ་པ་ར་ཅིག་ཡིན་ན། ད་འོས་ཤོག་དེ་རྩིས་མེད་བཏང་ཚར་རེད། དེ་བླུགས་མི་དགོས་ལབ་པ་ར་ཅིག་ཡིན་ན་དེ་ཡང་དཀའ་ངལ་ཅིག་ཆགས་བསྡད་ཡོད། ག་ཅི་ལབ་ན་མི་མང་པོ་ཅིག་གིས་སྐད་ཅིག་ནས་སོ་སོ་གིས་ད་ལོ་ལྔ་དགུ་ནས། ཨ་ནི་སོ་སོ་གི་འདོད་པ་ཡོད་པའི་གི་གང་ཟག་ཅིག་ལ་མི་བླུགས་དུས་ཙམ་པ་སོ་སོ་སྐད་དེ་གྲངས་ཀ་དེ་གྲངས་ཀ་ནང་ལ་ཐེ་ཡོད་མ་རེད་བ། ཐོབ་དང་མ་ཐོབ་དེ་སྐད་ཆ་ཁ་ཁ་རེད། གྲངས་ཀ་ནང་ལ་ཐེ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་འདི་གས་ཨ་ནི་ཡང་དཀའ་ངལ་གཅིག་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་ཡང་བསྐྱར་བླུགས་ལབ་པ་ར་ཅིག་ཡིན་ན་དཀའ་ངལ་དེ་ག་བ་ལ་ཐུག་གི་ཡོད་རེད་ལབ་ན་ཁྲིམས་སྒྲིག་གཞི་སྒང་ལ་ཐུག་འདུག་དོ། སྒྲིག་གཞི་སྒང་ལ་འོས་ཤོག་དེ་ཚུར་དངོས་ལ་འཐེན་ཡ་འདུག་མ་གཏོགས་ཨ་ནི་ཕར་ཕྱིར་འགྱངས་བྱེད་ཡ་མི་འདུག་བ། འདི་ཡིན་དུས་ཙམ་པ་འདི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཨ་ནི་སྒྲིག་གཞི་ཁོ་རང་དང་འགལ་འགྲོ་གི་འདུག་བ། ཕར་ཕྱིར་འགྱངས་བྱེད་ཡ་ཡོད་མ་རེད། ད་འོས་བསྡུ་དེ་འོས་བསྡུ་གི་མཚམས་ལས་མཚམས་དེ་བཞག་ཚར་བའི་རྗེས་ལ་ད་འདི་སྒང་ལ་ཡང་བསྐྱར་ཕར་ཕྱིར་འགྱངས་བྱེད་ཡ་མི་འདུག་བ། འདི་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་དེ་འདྲའི་ད་ད་རིང་དེ་ལ་ལམ་ཁ་ཞེ་པོ་ཅིག་གསར་བ་ཅིག་བཏོན་ན་མ་གཏོགས་རེད་བ། འདི་ལ་ཕར་ཕྱིར་འགྱངས་བྱེད་ཡ་མི་འདུག་འདི་ཕྱིར་འགྱངས་བྱེད་པ་ར་བྱས་ན་སྒྲིག་གཞི་དང་འགལ་འགྲོ་གི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁྲིམས་དཔོན་ཚང་མ་སྒྲིག་གཞི་དང་འགལ་འགྲོ་གི་རེད་བ། ཡང་རྙོག་དྲ་གསར་བ་རེད། ད་ཡང་འདི་རྙོག་དྲ་གསར་བ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་དེ་འདྲ་མ་བྱེད་པ་གི་སྨོན་ལམ་འདྲ་བོ་ཅིག་དང་རེ་བ་འདྲ་བོ་ཅིག་རྒྱག་གི་ཡོད་རེད། ད་ད་རིང་འདི་ལ་ངེད་ཀྱིས་ད་འདི་ཚང་མ་ནང་ནས་གནད་འགག་དེ་ག་བ་ལ་མཐོང་གི་འདུག་ལབ་ན། ད་རིང་གི་འོས་ཤོག་འདི་ཨ་ནི་འདི་འདྲའི་གི་མ་བིན་བྱེད་པ་འདི་ཚོ་ད་བྱེད་མཁན་སུ་རེད། རོ། བྱེད་མཁན་སུ་རེད། འདི་ཚོ་གི་ལས་བྱེད་སུ་རེད། ད་འདི་འོས་བསྡུ་འགན་འཛིན་གྱི་འོས་བསྡུ་འགན་འཛིན་གྱིས་ད་འདི་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་ཡ་ཅིག་དང་འགན་སུ་ལ་སྤྲད་ཡོད་རེད། འདི་ཚོ་ང་ཚོ་མི་མང་ནང་ལོགས་ལ་དངོས་གནས་ཐེར་འདོན་བྱེད་དགོས་ན་འདྲ། ཁོ་ཚོ་ལ་གདམ་བྱ་འདེམས་བྱ་འཕྲོག་དགོས་ན་འདྲ། ཨ་ནི་ཅིག་ལས་བྱེད་ཡིན་ན་ཕུད་དགོས་ཡོད་ན་འདྲ། ཡང་གནས་སྐབས་རིང་ལ་ཅིག་ང་ཚོ་ད་འཛམ་བུ་གླིང་ལུགས་དང་མཐུན་པ་བྱས་ནས་གནས་སྐབས་རིང་ལ་ཨ་ནི་ཁོ་ལ་ཅིག་ནག་ཉེས་ཀྱི་ཆ་ནས་ཨ་ནི་གླ་ཆ་མེད་པའི་ཐོག་ནས་གུང་སེང་སྤྲད་ཡ་ལ་སོགས་པ་དང་། ཟླ་བ་དྲུག་བདུན་དེ་འདྲའི་ལོ་གཅིག་ཁྱེད་རང་ལས་ཀ་ཡོད་མ་རེད་ལབ་ཡ་དེ་འདྲའི་དེ་འདྲའི་གི་ཆད་པ་རྒྱག་དགོས་ཡ་འདྲ་བོ་དང་། ཨ་ནི་མི་སུ་སུ་ཡིན་མིན་གྱི་ངོ་ཐག་ཆོད་དགོས་ཡ་ཅིག་དང་། མ་འོངས་པ་མི་འདིའི་རིགས་འདི་ཚོ་ཨ་ནི་འོས་བསྡུ་དང་འབྲེལ་བའི་ཐོག་ནས་ལས་ཀ་ཁྱོན་ནས་བྱེད་མ་ཆོག་པ་ཅིག་དང་། ཨ་ནི་ས་གནས་ཀྱི་ནང་ལོགས་ལ་ཨ་ནི་དེ་ལ་ཆད་པ་བཅད་དགོས་ཡ་ཅིག་དང་། དཔལ་འབྱོར་གྱི་ཐོག་ནས་ཆད་པ་བཅད་དགོས་ཡོད་ན་འདྲ། ཁོ་ས་གནས་ལ་དེ་ཅིག་བ་ཕྱུགས་ལྟ་མཁན་ཡིན་ན་འདྲ། ཨ་ནི་ཅིག་ཆུ་གསོག་ཁང་གསོ་མཁན་ཡིན་ན་འདྲ། དེ་བ་ལ་ཅིག་གཞིས་ཆགས་ཁག་ལ་གསང་སྤྱོད་དེ་འདྲའི་སྤྱི་པ་གི་གསང་སྤྱོད་བཀྲུ་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་འདྲ། མི་འདི་ཚོ་གྲས་ལ་དངོས་གནས་ཁོ་རང་ང་ཚོ་གི་ངོ་ཚ་ཕབ་དགོས་ཡ་ཅིག་དང་། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་བཟང་སྤྱོད་དང་འགལ་བའི་ཐོག་ནས་རོ། དམངས་གཙོ་གཏོར་བཤིག་བཏང་མཁན་དང་ནག་ཉེས་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས་མི་འདི་ཚོ་གྲས་ལ་བརྒྱ་ཆ་100ནས་100ཁྲིམས་ཐག་གཅོད་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རོ། འདི་བྱེད་པ་ར་ཅིག་ཡིན་ན་འདི་ལ་འོས་བསྡུ་འགན་འཛིན་ལ་ ཨ་ནི་ད་ལྟའི་གི་ཨ་ནི་ཁྲིམས་ལ་མི་མང་ཁྲིམས་ལ་ཡར་སྐྱེལ་འོས་བསྡུ་འགན་འཛིན་ཚོ་ཨ་ནི་ཁྲིམས་ལ་ཡར་གཏུགས་པ་འདི་མི་མང་ཚོ་གི་འོས་བསྡུ་འགན་འཛིན་དང་མཉམ་དུ་ལ་ལས་ཀ་བྱས་ནས་རེད་བ། ཨ་ནི་མི་དེ་ཚོ་ངོ་ཐག་ཆོད་དགོས་ཡ་ཅིག་དང་། ད་འདི་མི་དེ་ཚོ་གི་ད་ལྟ་བྱེད་ཡ་འདི་ཨ་ནི་ལྷོད་ཡངས་དེ་འདྲས་ཅིག་ག་ལ་ལྷོད་ཡངས་དེ་འདྲས་མི་གཅིག་གིས་མི་100་འོས་ཤོག་བླུགས་ལབ་དུས་ཙམ་པ་ལ་ཁོས་ད་ལོ་གཅིག་པོ་བྱེད་པ་གི་སྐད་ཆ་མ་རེད། ད་དེ། ད་འོས་བསྡུ་སྐབས་ལ་དེ་འདྲའི་གི་གནད་དོན་གཉིས་མ་དེ་བ་ལ་མང་པོ་འགྲོ་གི་ཡོད། བལ་ཡུལ་སྐྱེད་ཚལ་ལ་འདི་དེ་འདུག་ལ་དྭགས་སྐྱེད་ཚལ་ལ་འདི་དེ་འདུག་ལ། འོས་ཤོག་ལ་དེ་འདྲའི་འགྲོ་གི་ཡོད་རེད། དམིགས་བསལ་གྱི་བལ་ཡུལ་གྱི་འོས་ཤོག་བླུག་སྟངས་དེ་ང་ཚོ་རྒྱ་བལ་འབྲུག་གསུམ་གཞན་པ་ལ། རྒྱ་གར་དང་བལ་ཡུལ་དང་མ་རེད། རྒྱ་གར་དང་འབྲུག་དང་ཨ་ནི་ཕྱི་རྒྱལ་ཁག་ལ་འོས་ཤོག་བླུག་སྟངས་དེ་ཁ་ཁ་རེད། ང་ཚོ་ཚོགས་ཁང་ནང་ལ་འགྲོ་འོས་ཤོག་བླུག་ཡ་དེ་འདྲ་ཡོད་མ་རེད། ཁོང་ཚོ་གི་འོས་ཤོག་དེ་མར་ཅིག་བཀྲམ་དགོས་ཡ་ལ་སོགས་པ་དང་། དགོང་དག་ཆུ་ཚོད་12་ལ་བླུག་ག་འགྲོ་ཡ་ལ་སོགས་པ་དང་། དེ་འདྲའི་གི་ཨ་ནི་ད་ཁོ་རང་རྒྱལ་ཁབ་ཀྱི་ཁྲིམས་དང་བྱས་ནས་དཀའ་ངལ་མང་པོ་ཅིག་ཡོད་རེད། འདི་གཞི་ལ་བཞག་པའི་ཐོག་ནས་ལབ་ཡོད་ད། དེ་ཡིན་ནས་ད་ལྟ་བར་དུ་ཨ་ནི་འོས་ཤོག་མང་པོ་ཅིག་གནའ་སྔ་མོ་དུས་སུ་ལ་ཤེས་བྱ་སྒང་ལ་ཨ་ནི་ཤེས་བྱ་འདི་ཨ་ནི་གཞིས་ཆགས་འདྲ་བོ་ཅིག་ལ་ཡིན་ན་གཞིས་ཆགས་གཅིག་ལ་སླེབས། ཨ་ནི་འདི་ནང་ལ་མིང་ཤེས་བྱ་ནང་ལོགས་ལ་མིང་མར་བྲིས་ཡོད་ནང་བཞིན་གཅིག་པ་གཅིག་རྐྱང་བྲིས་དེ་ངས་དེ་འདྲས་ཡོད་རེད། ཨ་ནི་འོས་ཤོག་བླུག་ལ་ར་སུ་ལ་བླུག་ག་ལ་ར་འོ་རེ་མི་ལ་བླུག་ཤོག་ལབ་ནས་མི་འདོད། སོ་སོ་མི་ལ་བླུག་ཤོག་ལབ་ནས་འོ་དེ་འདྲས་ལབ་དེ་ངས་དང་། ཨ་ནི་གཅིག་སྤྱི་བཏང་གི་མི་མང་པོ་ཞེ་པོ་ཡོད་རེད། ད་དེ་འདྲས་ཀྱི་རིགས་ང་ཚོ་འོས་ཤོག་དེ་ཏག་ཏག་འགྲོ་གི་མ་མི་དེ་ཚོ་སོ་སོ་འགན་མ་འཁྱེར། ཕ་གིར་བླུག་ས་ལ་སླེབས་དུས་ཙམ་པ་གཞི་ནས་སུ་ལ་བླུག་དགོས་རེད་ལབ་ནས་སྐད་ཆ་དྲིས་དེ་ངས་དེ་འདྲས་གང་ཟག་མང་པོ་རེད། ད་འདི་ཚང་མ་ང་ཚོ་ཅིག་དམངས་གཙོ་དམངས་གཙོ་ལབ་ནས་སྐད་གྲགས་ཆེན་པོ་ཅིག་དང་དམངས་གཙོ་གི་འགན་མ་འཁྱེར་བ་དང་འཐུས་ཤོར་འགྲོ་བ་འདི་ཚོ་ཚང་མ་རེད། ད་འདི་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ཁྱོན་བསྡོམས་ནས་བཤད་པ་ར་ཅིག་ཡིན་ན་ད་སྐད་ཆ་དེ་ལ་མཇུག་སྡོམ་བྱས་ཡིན། འོས་བསྡུ་འགན་འཛིན་གྱི་དངོས་གཞི་འོས་བསྡུ་འགན་འཛིན་གྱི་ནོར་འཁྲུལ་དེ་ག་བ་ལ་ཆགས་ཡོད་རེད་ལབ་ན། དངོས་གཞི་གི་འོས་ཤོག་དེ་བརྩིས་བཞག་ཡང་འདི་རྙོག་དྲ་རེད། དངོས་གཞི་གི་འོས་ཤོག་དེ་ག་ཅིག་ནས་བརྩིས་རེད། རོ། མ་རེད། སྔོན་འགྲོ་གི་འོས་ཤོག་དེ་བརྩིས་བཞག་དངོས་གཞི་གི་འོས་ཤོག་དེ་ཨ་ནི་ཁོ་རྩིས་མེད་བཏང་འདུག་འདི་ཡིན་དུས་ཙམ་པ་ལ་དངོས་གཞི་སྔོན་འགྲོ་གི་འོས་ཤོག་དེ་བརྩི་བ་ར་ཅིག་ཡིན་ན་ཨ་ནི་ང་ལ་དཀའ་ངལ་ག་རེ་འདུག་ལབ་ན་སྤེན་པ་ཚེ་རིང་ཐོབ་ཡ་ལ། 100%་ནས་ཕན་ཐོགས་ཡོད་རེད་བ། གནོད་སྐྱེལ་ཡོད་མ་རེད། སྤེན་པ་ཚེ་རིང་ཐོབ་ཡ་ལ་གནོད་སྐྱེལ་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་61%་དང་ཚེག་གཅིག་གི་ལབ་ཡ་དེ་སྤེན་པ་ཚེ་རིང་དངོས་གཞི་རྩོད་མི་དགོས་པའི་ཐོག་ནས་སྔོན་འགྲོ་ཐོབ་འགྲོ་ཡ་ཅིག་ཡོད་རེད་བ། རྒྱལ་ཁ་ཐོབ་འགྲོ་ཡ་དེ་འོ་འདི་ལ་ཡི་དྲི་བ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདིའི་དཀའ་ངལ་གཅིག་རེད་རེད་བ། འདི་ཡང་དངོས་གཞི་འདི་ག་ཅིག་ནས་བརྩིས་རེད་ལབ་ཡ་ཅིག་ཡོད་རེད་བ། སྔོན་འགྲོ་དེ་ག་ཅིག་ནས་བརྩིས་རེད། དངོས་གཞི་དེ་མ་བརྩིས་ན་དཀའ་ངལ་གཅིག་རེད་རེད་བ། ད་འདི་དོན་དག་རྡོག་རྡོག་ད་རིང་དེ་ལ་ཞེ་པོ་ཞེ་པོ་འོས་ཤོག་ཡང་བསྐྱར་བླུག་པ་ར་ཅིག་ཡིན་ན་རྙོག་དྲ་རེད། ཨ་ནི་ཁྲིམས་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། འོས་ཤོག་མ་བླུག་པ་ར་ཅིག་ཡིན་ན་མི་མང་ཚོ་གི་ཁ་ལ་རྦད་ཁོ་རང་སྒོ་ལྕགས་རྒྱབ་པ་འདྲ་བོ། ཨ་ནི་ཅིག་དམར་ཤོག་གི་ལྟ་བ་འདྲ་བོ་བྱས་ནས་རྦད་ཁོ་རང་མི་མང་ཉམ་ཆུང་ཚོ་གི་ཨ་ནི་སྐད་དེ་ཡར་གོ་བཅུག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རིང་དེ་ལ་འཇུ་དགོས་ཡ་དེ། ལས་ཀྱི་སྣེ་མོ་བ་ནོར་འཁྲུལ་ཤོར་མཁན་སུ་ཡིན་ན་འོ་འདི་འཇུ་དགོས་ཡ་དེ་གལ་ཆེན་པོ་ཅིག་ངས་མཐོང་གི་འདུག་ར། ཁྱོན་བསྡོམས་ནས་འོ་འདི་རེད། མི་དེ་ཚོ་གྲས་དེ་འཇུས་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ག་རེ་བྱེད་དགོས་ཡོད་ན། མི་དེ་ཚོ་གྲས་དེ་ང་ཚོ་ངོ་ཐག་ཆོད་དགོས་ཡ་གལ་ཆེན་པོ་རེད། ད་མི་དེ་ཚོ་གྲས་དེ་ཚོ་ད་རིང་ཕ་ཡུལ་ལ་བསྡད་ཀྱི་རེད། སང་ཉིན་ག་བ་ཡོད་མ་ཡོད་ཧ་གོ་གི་མ་རེད། ད་ཕྱི་རྒྱལ་ལུང་པ་ག་བ་ག་ས་ལ་སླེབས་ཀྱི་རེད། དེ་ཚོ་གྲས་དེ་ཚོ་ང་ཚོ་ད་ལྟ་ནས་ངོ་ཐག་ཆོད་ནས། ཨ་ནི་ག་བ་ལ་འགྲོ་ན་མི་ད་སྡུག་ག་བྱེད་མཁན་དེ་ག་བ་ལ་འགྲོ་ན་སྡུག་ག་བྱེད་བསྡད་ཀྱི་རེད། ད་དེ་ཡིན་དུས་ཙམ་པ་དེ་ཚོ་ངོ་ཐག་ཆོད་དགོས་ཡ་ཅིག་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྗེས་མ་མ་འོངས་པ་ལ་ཨ་ནི་དེ་འདྲས་ཀྱི་རིགས་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་ཅིག་དང་། གང་ཟག་དངོས་གནས་ཁོ་རང་མི་ཆོ་མེད་རྒྱུ་དེ་འདྲས་ཅིག་གང་སྐུ་ཅིག་མ་བྱེད་མཁན་དེ་ཚོ་ལ་ཅིག་ནག་ཉེས་ཆེན་པོ་འདྲ་བོ་ཅིག་བཟོས་བྱས་ནས་ཅིག་ཕྱིར་འབུད་བཏང་བ་ར་ཅིག་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་མི་ནོར་འཁྲུལ་ཡོད་མཁན་དེ་ཚོ་དངོས་གནས་ཁོ་རང་ངོ་ཐག་ཆོད་ནས་ང་ཚོ་གི་སྤྱི་ཚོགས་ནང་སླེབས་པ་ར་ཅིག་ཡིན་ན་མ་འོངས་པ་ལ་ང་རང་ཚོ་ལ་ཕན་གྱི་རེད། སྤྱི་པ་ལ་ཕན་གྱི་རེད། དེ་འདྲས་རེད། ད་དེ་ནས། ད་ལྟ་དེ་ལ་ད་འདི་ངེད་ཀྱི་གནད་དོན་དེ་ཚོ་ད་ཞིབ་ཕྲ་པོ་ཞེ་པོ་ཅིག་ངེད་ཀྱིས་ཞེ་དྲག་ཞེ་དྲག་མགོ་ཚོས་མ་སོང་། སྤྱི་བཏང་གི་ང་ཚོ་གི་ད་ཁྱོན་ཡོངས་ནས་དོགས་པ་ཐོན་ས་ག་བ་ཡིན་ན་འོ་འདི་གི་གཡས་གཡོན་དེ་བ་ལ་མེ་ཡོད་པ་དེ་ཧ་གོ་དགོས་ཡ་དེ་ད་ང་ཚོ་ད་ཆོས་ཉིད་རེད་བ། འཇིག་རྟེན་གྱི་མི་ཚང་མས་ཧ་གོ་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ད་རིང་དེ་ལ། ད་རིང་དེ་ལ་འབྲས་སྤུངས་སྒོ་མང་གི་ཨ་ནི་ང་རང་ཚོ་སྤྱི་འཐུས། བོད་མི་མང་གི་སྤྱི་འཐུས་རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་སྐྱིད་སྡུག་གི་ད་སྐྱིད་སྡུག་བཏང་བ་འདི་ལ་ཨ་ནི་ང་དངོས་གནས་ཁོ་རང་བློ་ཕམ་ཅིག་དང་། ཨ་ནི་འདི་འདྲ་ཅིག་ཨ་ཁ་ཁ་བསམ་ཡ་ཅིག་དང་། པད་ཁོ་རང་དངོས་གནས་ཁོ་རང་སེམས་པ་གཏིང་ལ་ཨ་ནི་ཅིག་མ་བདེ་བ་ཅིག་དང་། སེམས་པ་གཏིང་ལ་དངོས་གནས་ཁོ་རང་འགྱོད་པ་ཆེན་པོ་ཅིག་ཆགས་སོང་རེད་བ། སྤྱི་བཏང་གི་ སྤྱི་བཏང་གི་རྒྱལ་ཁབ་ཅིག་གི་རོ་ཆབ་སྲིད་ལ། རྒྱལ་ཁབ་ཅིག་གི་ཆབ་སྲིད་ལ་ཨ་ནི་ཅིག་ཚོགས་པ། རྒྱལ་ཁབ་ཅིག་ལ་བརྩི་བ་ར་ཅིག་ཡིན་ན་དགོན་སྡེ་ཁག་དེ་ཚོགས་པ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། རོ་ཡ། ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཆུང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་ཨ་ནི་དགོན་པ་ཅིག་གི་ཐེ་བྱུས་བྱེད་བསྡད་རྒྱུ་འདྲ་བོ་ཅིག་དང་། ཨ་ནི་དགོན་པ་འདི་གི་ཨ་ནི་དགོན་པ་གི་དངོས་གནས་ཁོ་རང་ང་རང་བསམ་བློ་བཏང་ན་རེད། ད་ཡང་འདི་ཚོ་གི་དགོན་པ་ཆེན་པོ་བྱས་བྱེད་དུས་ཙམ་པ་ལ་ད་འདི་གྲྭ་པ་སྟོབས་ན་འདི་ཡོད་རེད། ཚང་མ་ད་ཡིན་གྱི་མ་རེད་རོ་ཡ། ངས་དངོས་གནས་ཁོ་རང་ཡིན་ནས་སྤྱི་བཏང་གི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ད་རིང་འདི་ལ་འབྲས་སྤུངས་སྒོ་མང་གི་དམིགས་བསལ་གྱི་འོས་བསྡུ་སྐབས་མཚམས་དེ་ལ་ཨ་ནི་ཅིག་འཛུལ་མ་དགོས་ན་རྙོག་དྲ་ནང་ལོགས་ལ་འཛུལ་བསྡད་ནས་ཐང་པ་ཨུ་ཚུགས་བརྒྱབ་ནས་ཡ་མི་འདུག་ཨེ། འོ་དེ་འདྲ་འདྲ་བོ་ཅིག་གི་ང་རང་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས་སོང་། ཁྱོན་ནས་འཛུལ་མ་དགོས་ཡ་ཅིག་ལ་ཡང་བསྐྱར་ཨུ་ཚུགས་བརྒྱབ། ཡང་བསྐྱར་ཨུ་ཚུགས་བརྒྱབ། ཡང་བསྐྱར་ཨུ་ཚུགས་བརྒྱབ་ནས་འཛུལ་བསྡད་མཁན་འདྲ་བོ་ཅིག་མི་འདུག་ཨེ། འདི་འཛུལ་ཡ་འདི་གི་རྒྱབ་ལོགས་ལ་ད་དེ་འདྲ་མང་པོ་ཅིག་འཛུལ་དུས་ཙམ་པ་ལ་ག་རེ་བྱས་ནས་ཁ་སང་དང་པོ་དེ་ལ་ཨ་ནི་དགེ་བཤེས་གོ་བིན་དེ་དང་ཨ་ཀྲུག་ཚེ་བརྟན་གཉིས་ཆ་ནག་ཉེས་ཞེ་པོ་ཅིག་བཙུགས་ནས་ཡང་དགོངས་དག་ཞུ་ག་ཤོག་ལབ་ནས་མར་སྐད་བཏང་རོ། ཨ་ནི་མི་སྒེར་ལ་སླེབས། དགེ་འདུན་མང་པོ་མདུན་ལ་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་ག་ལབ་དགོས་རེད་ད། ཕྱག་བྲིས་ཡར་ཕུལ། ཨ་ནི་དེ་ལ་ཕྱག་བྲིས་དེ་ཡར་ཕུལ་ནས་ད་ལྟ་བར་དུ་དགོན་པའི་གི་ཁ་སང་དེ་ལ་རེད་ད། དགོན་པའི་གི་ཁྱོད་རང་གཉིས་ཨ་ནི་དགེ་འདུན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཅིག་མཛད་དཀའ་བཟོ་མཁན་ཅིག་དང་། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁྱེད་རང་གིས་ད་ག་ལབ་དགོས་རེད། ཁྱེད་རང་གཉིས་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་ད་ཅིག་ཁ་གཏད་ཡིན་པ་འདྲ་བོ་ཅིག་བཟོས་ནས་མི་འདུག་ཨེ། ནག་ཉེས་དེ་འདྲ་འདྲ་བོ་ཅིག་བཙུགས་ནས་རེད་བ། ཨ་ནི་དགོན་པ་ལ་མར་སྐད་བཏང་། དགོངས་པ་ཞུས་བཅུག་དེ་ནས་ཕྱག་བྲིས་ནང་ལ་ཡར་ཕུལ་བཞག་རྒྱུ་དེའི་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་སོ་སོ་སྲོག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་མ་མྱོང་། ཡིན་ནའི་སོ་སོ་སྲོག་འགྲོ་བ་ར་ཅིག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་མེད་ལབ་ནས་ཡར་ཕུལ། ད་དགོན་པའི་གིས་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་ནས་མར་ད་བཀའ་རྒྱ་སྤེལ་ནས་ད་དེ་ལ་ཉེས་པ་ལེན་ག་ཤོག་ལབ། ཉེས་པ་ལེན་དུས་ཙམ་པ་ལ་ཡར་ཕྱག་བྲིས་ཕུལ་ནས་ཕྱག་བྲིས་ཕུལ་ཚར་བའི་རྗེས་ལ་ཉེས་པ་འདི་ད་ཉེས་པ་ལབ་ན་ད་དེ་ནས་ཡར་ཁ་བཏགས་བཏང་ཡ་ལ་སོགས་པ་ད་དེ་ཚོ་ཚང་མ་བྱེད་བཞག་རྒྱུ་དེ་ང་ཚོ་མི་མང་ག་རེ་མགོ་ཚོས་དགོས་རེད་ལབ་ན། དགོན་པའི་གིས་རྒྱལ་བ་རིན་པོ་ཆེ་ད་དེ་ཚོ་ལ་ད་ཁ་ད་ཁྱེད་རང་གིས་འདི་བྱེད་འདུག་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་དགག་པ་བྱས་ནས་ད་དགག་པ་འདྲ་བོ་ཅིག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་མཚན་སྨད་ཞུ་ཞུས་པ་འདྲ་བོ་ཅིག་བཟོས་རེད། མར་ཉེས་པ་བཏང་དུས་ཙམ་པ་ལ་ཡར་ཉེས་པ་དེ་ལེན་ག་སླེབས་ཀྱི་ཡིན་རེད་བ། ཡར་སླེབས་དུས་ཙམ་པ་ལ་ཕྱག་བྲིས་ཡར་ཕུལ་རྒྱུ་དེའི་ནང་ལོགས་ལ་ཁོ་རང་གཉིས་ཀྱིས་ཕྱག་བྲིས་དེ་ཡར་ཕུལ་ནས་ཕྱག་བྲིས་དེ་ཚང་མ་མཁན་པོ་ཨ་ནི་ལས་སྣེ་ཚང་མས་ཀྱིས་ཀློག་ཡོད་རེད་བ། ཕྱག་བྲིས་དེ་ཡར་ཀློག་ནས་ཚིག་གཅིག་ལབ་ཡོད་མ་རེད། ཚིག་གཅིག་མ་ལབ་ཡ་དེ་ཕྱག་བྲིས་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ལབ་ན། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མ་མྱོང་། སྐུའི་སྤྱི་འཐུས་གཉིས་ཀྱིས། མ་འོངས་པ་ལ་ཡང་དེ་འདྲའི་དུས་ནམ་ཡང་སོ་སོ་སྲོག་ལ་ཐུག་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་མེད། སོ་སོ་སྲོག་ཐུག་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་མེད་ལབ་ནས་དེ་འདྲའི་གི་འདི་ལབ་དུས་ཙམ་པ་ག་ལབ་དགོས་རེད། འདས་པ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མ་མྱོང་ལབ་དགོས་རེད། ད་ཁོང་ཚོས་བྱས་ཤག་ལབ་ཡ་དེ། འདི་ནང་ལ་འདས་པ་ལ་བྱེད་མ་མྱོང་ཁས་ལེན་ཡོད་མ་རེད་ད། རེད་བ། མ་འོངས་པ་སོ་སོ་སྲོག་ལ་ཐུག་ན་ཡང་མཚན་སྨད་བྱེད་ཀྱི་མེད་བྱས། དེ་འདྲས་ཀྱི་དམ་འབུལ་ད་ཕྱག་བྲིས་སྒང་ལ་དེ་འདྲས་ཅིག་བྲིས་ནས་ཚང་མ་ལ་གནང་ཡོད་རེད། ཡ་ངོ་བཤུས་དེ། འདི་ཚང་མ་ལྟ་ནས། ད་འགྲིག་ཚར་ད། ཁོང་ཚོ་ཚིག་གཅིག་ལབ་ཡོད་མ་རེད། ད་ད་ལྟ་ཡར་འགྲོ་ནས། ད་ཡང་ཡང་བསྐྱར། ཁ་སང་ཁོ་རང་ཚོ་དགོངས་དག་ཐུགས་བདེན་ཞུས་ཚར་རེད། དགོངས་དག་ཐུགས་བདེན་ག་རེ་ཞུས་རེད། ནོར་འཁྲུལ་ཁོ་རང་དང་པོ་མེད་པ། རེད་བ། ནོར་འཁྲུལ་ཁོ་རང་མེད་པ་རེད། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ལབ་རེད། མཚན་སྨད་ཞུས་མེད། ད་མ་འོངས་པ་ལ་སྲོག་ལ་ཐུག་ན་ཡང་ཞུ་གི་མེད་ལབ་ནས་སྔས་མ་བྱེད་མ་མྱོང་ལབ་ནས་གསལ་པོ་བཤད་ཡོད་རེད། ནོར་འཁྲུལ་ཁོ་རང་བྱས་ཡོད་མ་རེད། ད་ད་ལྟའི་གི་ཡི་གེ་འདི་ནང་ལོགས་ལ་ནོར་འཁྲུལ་བྱས་ཤག་རེད་བ། ད་ཡར་འགྲོ་ནས་ཡང་བསྐྱར་ནོར་འཁྲུལ་བྱེད་ཀྱི་འདུག་ཁྱིམ་པ་སེམས་ཅན་གྱི་ལས་བསགས་ཀྱི་འདུག་ཁྱིམ་པ་སེམས་ཅན་གྱི་ལས་བསགས་མཁན་དེ་ད་ལྟ་མགོ་གི་ལས་ཀྱི་སྣེ་མོ་བ། རེད་བ། དགེ་འདུན་སྨྲ་བ་ལ་ཤེས་ཀྱི་མེད་ད། དགེ་འདུན་སྨྲ་བ་ལ་ལས་འདི་ཕྱི་ནས་མེད་ད། ལན་པོ་བརྒྱ་ཆ་1་གི་དགེ་འདུན་སྨྲ་བ་ལ། སྒོ་མང་གྲྭ་ཚང་གི་དགེ་འདུན་སྨྲ་བ་ལ་དངོས་གནས་ཁོ་རང་མེད་ད། ད་ལྟ་སྒང་ལ་བསྡད་མཁན་གྱི་མཁན་པོ་ནས་ཕྱི་ནས་ལས་ཀྱི་སྣེ་མོ་བ་ས་ཡི་རྒྱབ་མཁན་ཚང་མ་ལ། རེད་བ། ཁྱེད་རང་ཚོ་གནོན་ཤུགས་ཞེ་པོ་ཅིག་གི་འོག་ལ། སྐད་ཆ་བཤད་ཀྱི་ཡོད་པ་དེ་གསལ་བོ་རེད། ཁ་སང་གི་ཚོགས་འདུ་ཚོགས་དུས་ཙམ་པ་ལ་ཡང་གནོན་ཤུགས་དེ་ཡི་གེ་གཅིག་འཁྱེར་ནས་གནོན་ཤུགས་བཏང་ནས་མཁན་པོ་ཚང་མ། གྲྭ་ཚང་ཁག་གི་མཁན་པོ་ཚང་མ། མཁན་པོ་མཁན་ཟུར་ཚང་མ་ཡི་གེ་དེ་བཏོན་ནས། ཁྱོད་རང་ཚོ་ས་ཡིག་རྒྱག་དགོས་བྱས་རེད། དགོངས་པ་ཞུ་ག་ཤོག་ལབ་དགོས་བྱས་རེད། ལགས་དེ་ལ་མཁན་པོ་ཚང་མ། ཕྱོགས་གཅིག་ནས་ལྟ་ན་ནོར་འཁྲུལ་འདུག་ལབ་པ་དེ་ནོར་འཁྲུལ་མེད་པ་དེ་གསལ་པོ་ཆགས་ཚར་རོ། ཡི་གེ་རག་ཡོད་རོ་ཚང་མ་ལ། སྤྱི་ཚོགས་དྲ་རྒྱ་ནང་ལ་ཡི་གེ་འདུག་བ། ད་ལྟ་ངས་ཤེས་གོ་མ་རེད་ད། ངས་མཁན་པོ་ཚང་མ་ཁྱེད་རང་ཚོ་ལ་ཡི་གེ་གནང་ཡོད་རེད་རོ། ཡ་མཁན་པོ་ཚང་མ་ལ་ཡི་གེ་རག་ཡོད་རེད་ད། ད་རྒན་རྣམ་པ་ཚོ་འདོད་པ་ཡོད་ན་མེད་ན་ཡི་གེ་གཉིས་བར་ལ་ཞུ་ཡོད། ད་དྲང་པོ་ག་ཚོད་ཡིན་དང་མ་ཡིན་དེ། ད་ང་ཚོ་ཆོས་བྱེད་མཁན་ཅིག་དང་མི་ཚེ་འདི་ལ་ཨ་ནི་ཅིག་ག་ལ་འོ་རེད་ད། སངས་རྒྱས་ཀྱི་ལམ་ལ་འགྲོ་མཁན་ཅིག་དང་དྲང་པོ་དྲང་བཞག་བྱེད་མཁན་ཅིག་དང་འཇིག་རྟེན་ཆོས་བརྒྱད་མ་བྱེད་མཁན་ཅིག་དང་ཨ་ནི་འདི་འདྲས་ཀྱི་ད་ཁྱིམ་པ་སེམས་ཅན་གྱི་ལས་དེ་དངོས་གནས་སུས་བསགས་གོ་རེད། རྙོག་དྲ་མེད་ས་ལ་ཡར་འཛུལ་ནས་ད་ཡང་རྙོག་དྲ་འདུག་ལབ་ནས་ཡང་སྐྱིད་སྡུག་བཏང་གི་ཡིན་ལ། གནད་དོན་དེ་འདྲའི་འདྲ་བོ་ཅིག་སླེབས་དགོས་ཡ་ཅིག་དང་། རེད་བ། བོད་མི་མང་གི་སྐད་འདི་སྤྱི་འཐུས་གྲོས་ཚོགས་ནང་ལ་རྒྱག་དགོས། སྤྱི་འཐུས་གྲོས་ཚོགས་ནང་གི་སྐད་ཆ་འདི་རྒྱལ་ཁབ་ཅིག་གི་གྲོས་གཞི་ཅིག་དང་རྒྱལ་ཁབ་ཅིག་གི་ཨ་ནི་འདི་ལ་ཅིག་རྒྱལ་ཁབ་ཅིག་གི་འདི་ཆགས་སྐོར་གནད་དོན་སྒང་ལ་སྐད་ཆ་བཤད་སྐོར། དེ་འདྲ་ཅིག་ལ་རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་དགོན་པ་ཆུང་ཆུང་ཅིག་རེད། རྒྱལ་ཁབ་ཅིག་གི་གནད་དོན་ལ་བཤད་ན་གྲྭ་ཚང་ཆུང་ཆུང་ཅིག་གྲྭ་ཚང་ཆུང་ཆུང་ཅིག་གི་ལས་ཀྱི་སྣེ་མོ་བ་གིས་རྒྱལ་ཁབ་ཀྱི་གནད་དོན་སྒང་ལ་བཤད་དུས་ཙམ་པ་ལ་ཨ་ནི་འདི་སྐད་ཆ་བཤད་སྟངས་འདི་ཚོ་འགྲིག་གི་མི་ཡོད་དང་མ་ཡོད་ལབ་ནས་འདི་ནས་ཐག་གཅོད་བྱས་ནས་སྐྱིད་སྡུག་བཏང་གི་ཡིན་གཅིག་བྱེད་ཀྱི་ཡིན་ལབ་ནས་སྡིགས་ར་བསྐུལ་ཡ་དེ་ཚབས་ཆེན་རེད། ནོར་འཁྲུལ་ཆགས་སྐོར། འདིའི་རྒྱབ་ལོགས་ལ་སུ་ཡོད་མེད་ཡོད། གདན་ས་ཁག་གི་ནང་ལོགས་ལ་ཨ་ནི་དར་ནག་ཚོགས་པ་གི་ད་གནོན་ཤུགས་འདི་འཛུལ་ཡོང་སྐོར། དར་ནག་ཚོགས་པའི་གི་ལས་འགུལ་ནང་ལོགས་ལ་ག་རེ་ཡོད་རེད། དགོན་པ་ཁག་གི་མཁན་པོ་དང་འདི་ཚོ་ལ་ང་ཚོས་ཞུ་གཏུག་བྱེད་དགོས་འདུག་ཁོ་རང་ཚོ་གི་ཁ་ཤས་ཆིག་སྒྲིལ་སྒང་ལ་ད་ལྟ་གཞི་རིམ་མི་མང་གི་འདི་ཚོ་ཡིན་ན་འདྲ་ཚང་མས་ཀྱི་མཁན་པོ་དང་དགའ་ལྡན་ཁྲི་པ་དང་ཚང་མ་ལ་ཨ་ནི་ང་ཚོ་གནོན་ཤུགས་འདི་བཏང་དགོས་འདུག་ལབ་ནས་གནོན་ཤུགས་ད་རིང་འགྲོ་ཡ་འདི། གནོན་ཤུགས་འདི་ག་བ་ལ་འགྲོ་ཡོད་རེད་ལབ་ན། འབྲས་སྤུངས་སྒོ་མང་གྲྭ་ཚང་ལ་འགྲོ་ཡོད་རེད། གནོན་ཤུགས་འདི། མི་གིས་ག་བ་ལ་ཁྲིད་པ་ནང་བཞིན་ད་ག་རང་མཆོངས་ཡོད་རེད། མཆོངས་པ་མ་ཚད་སོ་སོ་འགྲོ་འདོད་ཡོད་ན་འདྲ། རོ། མི་གིས་མགོ་སྐོར་བསླུ་བྲིད་པ་ལ་ཁྲིད་པ་ཡིན་ན་འདྲ། དོན་དག་རྡོག་རྡོག་འབྲས་སྤུངས་སྒོ་མང་གི་གྲྭ་ཚང་གི་སྒང་གི་ལས་ཀྱི་སྣེ་མོ་བ་ཚོ། དར་ནག་ཚོགས་པའི་གི་ལག་ཆ་བ་ལ་ཚུད་རེད། རོ། དར་ནག་ཚོགས་པའི་གི་འཆར་གཞི་རེད་ད། འདི་ངས་བསྟན་འཛིན་ཞིག་ལབ་པ་མ་རེད་ད། དར་ནག་ཚོགས་པའི་གི་འཆར་གཞི་ཁོ་རང་དགའ་ལྡན་ཁྲི་པ་དང་། དགོན་པ་ཁག་གི་མཁན་པོ་དང་འདི་ཚོ་ལ། ཨ་ནི། ང་ཚོ་སྤྱི་འཐུས་འདི་ཚོ་ལ་བསླབ་བྱ་རྒྱག་དགོས་འདུག་ལབ་དགོས་རེད། ཁྱོད་རང་ཚོ་མི་མང་མཇལ་ཡ་ཡོད་མ་རེད་ད། འདི་ཚོ་སྐད་ཆ་འདི་ཚོ་ང་ཚོ་ལ་ཡོད་རེད་ད་དཔང་པོ། རོ། ང་ཚོའི་གི་ག་རེ་ལབ་དགོས་འདུག་དགོན་པ་ཁག་ལ། ཨ་ནི་དགའ་ལྡན་ཁྲི་པ། ཨ་ནི་དེ་ནས་མ། མི་འདུག་བས་མཁན་པོ། འདི་ཚོ་ཚང་མ་ལ་ང་ཚོ་ཞུ་གཏུག་བྱེད་དགོས་འདུག་ལབ་ནས་དར་ནག་ཚོགས་པའི་གི་ཉི་མ། བསམ་འཆར་ཅིག་དང་འཆར་གཞི་ནང་ལོགས་ལ་ད་ག་རང་ཡོད་རེད། ཨ་ནི་ག་རེ་ཞུ་གཏུག་བྱེད་དགོས་འདུག་ལབ་ན། ཨ་ནི་སྤྱི་འཐུས་ཁག་འདི་ཚོ་ལ་སློབ་གསོ་རྒྱག་དགོས་ཡ་དང་སྤྱི་འཐུས་ཁག་འདི་ཚོ་ལ་ཨ་ནི་ཁྱོད་རང་ཚོ་གི་མར་ནེམ་དགོས་ཡ་དེ་འགྲེལ་བཤད་རྒྱག་ཡོད་རེད། འདི་འགྲེལ་བཤད་རྒྱག་པ་ནང་བཞིན་ད་རིང་གྲྭ་ཚང་གཅིག་གིས་ལག་བསྟར་བྱེད་ད་འདི་རོ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཡིད་སྐྱོ་བོ་ཅིག་དང་དགོན་པ་གདན་ས་གསུམ་གྱི་ནང་ལ། ཆོལ་ཁ་ཚང་མའི་གི་མིང་ཡོད། རེད་བ། གདན་ས་གསུམ་གྱི་ནང་ལ་ཆོལ་ཁ་ཚང་མའི་མིང་ཡོད། ད་ལྟ་བར་དུ་གདན་ས་གསུམ་དེ། ང་རང་ཚོ་དངོས་གནས་ཁོ་རང་བོད་ས་ཤོར་ནས། རྒན་པ་ཚོ་གི་སྦག་ས་བླ་རྒན་ཚོ་གི་རེད་བ་དཀའ་ལས་རྒྱབ་སྐྱོར་དེ། རེད་བ། ཆོལ་ཁ་དང་དེ་འདྲས་ཀྱི་ཁྱད་པར་ཆུད་ནས་བཏོན་ཡོད་མ་རེད་ད། ངས་ཁྱེད་རང་ཚོ་ལ་སེ་ར་གི་ལོ་རྒྱུས་ཅིག་བཤད་འོ། སེ་ར་བྱེས་ཀྱི་ལོ་རྒྱུས་ཅིག་བཤད་འོ། སེ་ར་བྱེས་ཀྱི་གྲྭ་ཚང་འདི་དང་པོ་ཡར་རྒྱབ་དུས་ཙམ་པ་ལ། རེད་བ། ཆོལ་ཁ་གི་དབྱེ་བ་ཡོད་མ་རེད། རེད་བ། ཁྱོད་ཆོལ་ཁ་ག་ནས་ཡིན། འདི་དབྱེ་བ་ཡོད་མ་རེད། འདི་དབྱེ་བ་མེད་པའི་གི་རྒྱུ་མཚན་དེ་ག་རེ་ལབ་ན་དགེ་ཕྲུག་འབྲུག་སྒར་འགྲོ། དེ་དུས་ཙམ་པ་ལ་ད་ང་ཚོ་དགོན་པ་འདི་གནས་དང་མ་གནས་ཀྱི་དཀའ་ངལ་རེད་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ལ་གྲྭ་རྒྱུན་དགོས་རེད་ལབ་ནས་རེད་བ། གཞིས་ཆགས་ཁག་ལ་འགྲོ་ནས་དགེ་ཕྲུག་སྤྲད་རོགས་བྱེད། དགེ་ཕྲུག་སྤྲད་རོགས་བྱེད་ལབ་ནས་དགེ་ཕྲུག་སླེབས། འོ་ཡ། ཀོང་པོ་མི་གཅིག་སྤྲེའུ་ནང་ལ་འཛུལ། རེད་བ། ཀོང་པོ་ཁམས་ཚན་ཡོད་རེད། སེ་ར་སྨད་ལ་ཀོང་པོ་ཁམས་ཚན་ཡོད་རེད། འོ་འདི་དུས་ཙམ་པ་ལ། ཆོལ་ཁ་གི་དབྱེ་བ་ཁོ་རང་མེད་པའི་ཐོག་ནས། རོ། ཀོང་པོ་མི་གཅིག་སྤྲེའུ་ཁམས་ཚན་ནང་ལ་འཛུལ། སྤྲེའུ་མི་གཅིག་ཕ། སྦ་ཏི་ཁམས་ཚན་ནང་ལ་འཛུལ། ཡར་འཛུལ་མར་འཛུལ་བྱས་ནས་རོ། དོན་དག་རྡོག་རྡོག་རོ། གང་ཟག་ཁྲིག་ཁྲིག་བཏང་ནས་སླེབས་བསྡད། ང་འདྲ་བོ་ཅིག་ཡིན་ན་སྤྲེའུ་ནང་ལ་ག་འདྲ་སླེབས་རེད་བསམ་གྱི་འདུག་ཀོང་པོ་ཁམས་ཚན་ཡོད་རོ། ང་ཕ་ཡུལ་ཀོང་པོ་རེད། ཀོང་པོ་ཁམས་ཚན་ནང་ལ་ག་ཕྱིན་སླེབས་མ་རེད། སྤྲེའུ་ནང་ལ་ག་ཕྱིན་སླེབས་རེད། རོ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི། དེ་འདྲས་ཀྱི་མང་པོ་ཅིག་ཡོད་རེད་ད། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ད་དོན་དག་རྡོག་རྡོག་དེ་ལ་ད་ལྟ་བར་དུ་ང་ཚོ་གདན་ས་གསུམ་ནང་ལོགས་ལ། དངོས་གནས་སྦག་ས་བླ་རྒན་ཚོ་གིས་དཀའ་ལས་བརྒྱབ་ནས་ཆོལ་ཁ་དང་དེ་ཚོ་གི་ན་ཚ་དེ་ཡོད་མ་རེད། ད་ཆོལ་ཁའི་གི་ན་ཚ་དེ་ཚུར་སླེབས། མ་རོ། དགོན་པ་ནང་ལ་ཁྲིད་སླེབས་པ་ར་ཅིག་ཡིན་ན་འདི་དངོས་གནས་ཁྱིམ་པ་སེམས་ཅན་གྱི་ལས་འདི་ད་མ་འོངས་པ་ལ་100%། རོ་ཡ། ཨ་ནི་འདི་ནས་བསགས་འགྲོ་གི་རེད་བསམ་གི་འདུག་ད་འདི་ཚོ་གི་གནོན་ཤུགས་འོག་ལ་ཚུད་འདུག་བ། ང་དངོས་གནས་ཁོ་རང་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་། ནག་ཉེས་མེད་པ་ལ་ནག་ཉེས་བཟོས་བ། རོ། དགེ་བཤེས་ཨ་ཀྲུག་ཚེ་བརྟན་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ནང་མི་གི་ཆ་ནས་རོང་རྒྱས་ཨ་དར་དང་ཁོང་ཚོས་གི། རོ། བོད་ནང་ལོགས་ལ་ལོ་རྒྱུས་ཡོད་པའི་གི་ནང་མི་དང་རྒྱལ་བ་རིན་པོ་ཆེ་གི་ཁོ་མཚན་བྱང་ག་ལ། སོ་སོ་སྲོག་ཡིན་ན་བཏང་དགོས་ཡ་དང་ལི་ཐང་གི་རྟ་རྒྱུག་ག་ལ་ང་ཚོ་ཡོད་རེད་བ་དེ་ཚོ་ཚང་མ། དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་དང་དེ་འདྲས་ཀྱི་བསམ་གྱི་ཡོད་ན་དེ་འདྲས་ཀྱི་ཁ་ཆེན་པོ་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་ཡ་འདྲ་བོ་དང་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཅིག་མ་འདོད་པའི་རྣམ་པ་རྣམ་འགྱུར་སྟོན་གྱི་ཡོད་པ་འདྲ་བོ་ཅིག་བཤད་ནས་རེད་བ་དེ་འདྲས་ཀྱི་མིང་ཆེན་ཆེན་པོ་ལྟ་བ་ལ་རེད་བ་དང་པོ་ནང་མི་དེ་གིས་ག་རེ་བྱེད་དོ། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཚོ་ནང་མི་དེ་ཚོ་གིས་ག་རེ་བྱེད་དོ། བློས་བཏང་ག་ཚོད་བྱེད་དོ། རེད་བ། ཁྱེད་རང་སྐད་ཆ་དྲིས་དང་ད། འདི་གཡས་གཡོན་ལ་སུ་ལ་སྐད་ཆ་དྲིས་ན། མི་འདུག་ཁོ་རང་ཚོ་བོད་ནས་འདི་ཕ་ཡུལ་གཅིག་པ་ཁོ་གི་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱི་ཕ་ཡུལ་གཅིག་པ་གི་འདི་ཚོ་ལ་སྐད་ཆ་དྲིས་དཔང་པོ་ཡོད་རེད་མི་ཤེས་ཡོད་མ་རེད་བ། ཁོ་ཚོ་ནང་མི་གིས་བློས་བཏང་ག་ཚོད་བྱེད་ཡོད་དང་མ་ཡོད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ད། བོད་ནས་ནང་མི་གི་སྲོག་སྤྲད། རྒྱ་གར་ལུང་པ་ལ་ད་ཅིག་རང་དབང་ལུང་པ་ལ་སླེབས་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུ་དགོས་བསམ་ནས་མི་འདུག་པས་ཞབས་ཕྱི་ཞུ་དུས་ཙམ་པ་ལ་ཨ་ནི། ཕྱི་ནས། ག་ལ་འོ་རེད་ད། བོད་སྤྱི་པ་གི་ད་དོན་དག་རྡོག་རྡོག་གྲྭ་བ་ཅིག་སྐྱིད་སྡུག་བཏང་བ་ར་ཅིག་ཡིན་ན། ང་ཚོ་སྤྱི་ཚོགས་ནང་ནས་ཕུད་པ་འདྲ་བོ་ཆགས་རེད་ད། ང་ཚོ་མི་སྐྱ་གཅིག་སྤྱི་ཚོགས་ནང་ནས་ཕུད་པ་འདྲ་བོ། རེད་བ། ད་ང་ཚོ་སྤྱི་ཚོགས་ནང་ནས་མི་ག་འདྲ་ཅིག་ཕུད་ཀྱི་འདུག་མི་དེ་གི་ནང་མི་གི་རྒྱབ་ལྗོངས་ག་འདྲ་ཡོད་རྒྱུ་ཅིག་ཕུད་ཀྱི་འདུག་ད་འདི་ཕུད་མཁན་དེ་སུ་རེད། བོད་ནང་ལ་འགྲོ་ས་ཡོད་མ་རེད་ཁོང་ཚོ། ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་ན་བོད་ནང་ལ་འགྲོ་ས་ཡོད་མ་རེད། ནང་མི་གི་ཆ་ནས་ཡིན་ན་འདྲ་ཁོ་རང་བྱས་རྗེས་ཀྱི་ཆ་ནས་ཡིན་ན་འདྲ། རེད་བ་བོད་ནང་ལ་འགྲོ་ས་ཡོད་མ་རེད། བཙན་བྱོལ་ནང་ལ་བསྡད་ས་མེད་མཁན་བཟོས་ཤག་ཁོ་རང་གྲྭ་བ་རེད་བ། རེད་བ། དགེ་བཤེས་ཅིག་རེད་བ། དགོན་པ་ནང་ནས་ཕུད་པ་ར་ཅིག་ཡིན་ན། སྤྱི་ཚོགས་ནས་ཕུད་པ་དང་གཅིག་པ་ཆགས་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ། ཨོ། ད་ང་ཚོ་མི་མང་ཚོ་ཡིན་ན་འདྲ། ད་བསམ་བློ་ག་རེ་བཏང་དགོས་རེད། མི་འདི་འདྲ་ཅིག་སྤྱི་ཚོགས་ནང་ནས་ཕུད་དུས་ཙམ་པ་ལ་འདི་གིས་ག་རེ་ལབ་དགོས་རེད། མི་འདི་འདྲ་ཅིག་སྤྱི་ཚོགས་ནང་ནས་བོད་པ་འདི་འདྲ་ཅིག་སྤྱི་ཚོགས་ནང་ནས་མར་ཕུད་པ་ར་ཅིག་ཡིན་ན་འདི་ཕུད་ཡ་འདི་ལ་ཁེ་ཕན་སུ་ལ་ཡོད་རེད། འདི་སུ་དགའ་གི་རེད་སུ་སྡུག་གི་རེད། འདིའི་རྒྱབ་ལྗོངས་ལ་ག་རེ་ཡོད་ཀྱི་སྲིད་ཀྱི་རེད། རེད་བ། དེ་ཚོ་ང་ཚོས་ཀྱི་ཧ་གོ་དགོས་ཡ་ཅིག་དང་དེ་ཚོ་ང་ཚོས་ཀྱི་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་རེད། ད་དེ་ནས་དོན་ཚན་གསུམ་པ་ཅིག་གི་ནང་ལོགས་ལ་ད་རིང་ནས་བཟུང་ཨ་ནི་སྒོ་མང་གི་གྲྭ་ཚང་ནང་ལ་གྲྭ་བ་ད། རེད་བ། སྒོ་མང་གྲྭ་ཚང་གི་གྲྭ་བ་སུ་ཡིན་ན། ཨ་ནི་ཆབ་སྲིད་སྒང་ལ་ཞུ་ཨེ་འདྲས་སྤྱི་འཐུས་ལངས་ཡ་དང་ཆབ་སྲིད་སྒང་ལ་ཞུགས་ཆོག་མེད་ལབ་ཡ་དེ། ཕྱོགས་གཅིག་ལ་ག་རེ་བཤད་དགོས་རེད། ཕྱོགས་གཅིག་ལ་ལས་ཀྱི་སྣེ་མོ་བ་ཚོ་གིས་ག་རེ་བཤད་རེད། དགའ་ལྡན་ཕོ་བྲང་དང་གཅིག་རྒྱལ་བ་རིན་པོ་ཆེ་འདི་གཉིས་འདི་ད་དངོས་གནས་ཁོ་རང་འདི་ལས་ལྷག་ག་མེད། གལ་ཆེ་ཆུང་ལ་བརྩིས་ན་རེད་བ། གལ་ཆེ་ཤོས་འདི་གཉིས་ཡིན། རེད་བ། འདི་གཉིས་ལ་ཨ་ནི་མ་དགའ་བ་དང་འདི་འདྲས་ག་རེ་བྱེད་བ་ར་བྱས་ན་འདི་ལ་གདོང་ལེན་ཡིན་ལབ་ནས་དོན་དག་རྡོག་རྡོག་དགའ་ལྡན་ཕོ་བྲང་ལ་དཔེ་ལེགས་བཤད་པའི་ཁུལ་རེད་ད། འདི་དཔེ་ལེགས་བཤད་དགོས་ཡས་ཀྱི་རྒྱུ་མཚན་འདི་ཡང་ང་ཚོས་ཧ་གོ་གི་རེད་ད། རེད་བ། ང་ཚོ་མི་ཚང་མས་ཀྱི་ཧ་གོ་རེད། ད་འདི་མཁན་པོ་ཡིན་ན་འདྲ་སུ་ཡིན་ན་འདྲ་རེད་བ། ད་འདི་མ་འོངས་པ་ག་བ་ལ་སླེབས་ཀྱི་ཡོད་མེད་གདན་ས་ད་འདི་ནས་མཁན་པོ་མཁན་ཟུར་ཆགས་དུས་ཙམ་པ་ལ་ག་བ་ལ་འགྲོ་གི་འཆར་གཞི་ཡོད་མེད་དེ་ཚོ་ཚང་མ་ཧ་གོ་རེད་ང་ཚོ། རེད་བ། དེ་ལ་ཀོན་ཊྲ་ཌིག་ཤན་ག་ཚོད་ཡོད་མེད་སེལཕ་ཨིན་ཊེ་རེསི་ག་ཚོད་ཡོད་མེད་སོ་སོ་སྒེར་གྱི་ཨ་ནི་འདི་ཡི་རྒྱབ་ལོགས་ལ། བྱ་སྤྱོད་ག་ཚོད་ཡོད་མེད་འདི་ཧ་གོ་གི་རེད། ད་ག་ལེ་ག་ལེ་ང་ཚོ་མི་ལོ་གཅིག་གཉིས་སྒུག་ད་ལམ་སང་ཧ་གོ་ཡོང་གི་རེད། རོ། འདི་ཡིན་དུས་ཙམ་པ་ལ་འཆར་གཞི་བཏོན་ཡོང་གི་རོ། འདི་ཡིན་དུས་ད་ལྟའི་གི་རྩིས་གཞི་འདི་ལ་དགའ་ལྡན་ཕོ་བྲང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བྱང་འདི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་འདི་འདྲ་བྱས་ཡིན། རོ། སྐྱིད་སྡུག་ཕུལ་ཡས་ན་ཕུལ་གྱི་ཡིན་ལབ་ནས་ཞེ་པོ་ཅིག་ག་ལབ་དགོས་རེད། ད་ང་ཚོ་མ་སོ་ན་མདུན་ལ་གོམ་པ་རྒྱག་ནས་མི་འདོད་མདུན་ལ་གདོང་པ་བཏོན་ནས་ད་གདོང་ལེན་བྱེད་ཡིན་མདོག་མདོག་རོ། གདོང་ལེན་འདི་གི་ནང་ལོགས་ལ་གདོང་ལེན་བྱེད་པ་བྱེད་ཤོག་རྒྱལ་བ་རིན་པོ་ཆེ་གི་གྲྭ་པ་ཡིན་ན་འདྲ། ཨ་ནེ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། སྐྱ་སེར་ཕོ་མོ་ག་འདྲ་ཅིག་ཡིན་ན་རོ། དམངས་གཙོ་གི་གསོལ་རས་གནང་ནས་བོད་མི་ཅིག་ཡིན་པའི་ཆ་ནས་འགན་ཡོད་པ་དང་རོ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོའི་ད་འདོད་བློས་བཏང་བྱེད་དགོས་པ་ཅིག་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུ་དགོས་ཡ་ཅིག་དེ་འདྲ་གསུངས་ཡོད། ད་ད་རིང་ནས་བཟུང་སྒོ་མང་གྲྭ་ཚང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུ་ཡ་དེ་འདྲ་ལ་སུ་གཅིག་འཛུལ་ཆོག་མེད་ལབ་མཁན་འདྲ་བོ་ཆགས་སོང་བ། འདི་ལབ་པ་ར་ཅིག་ཡིན་ན་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གི་མཚན་བྱང་སྲུང་སྐྱོབ་བྱེད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་འདི་ལས་ལྷག་ག་མེད་པ་ཅིག་དང་འདི་ཚོ་གི་མཚན་བྱང་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་ཚོགས་པ་ཅིག་ཡིན་ལབ་དགོས། ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ལ་བྱེད་ཤོག་ལབ་ཡ། སྐྱབས་སུ་མཆི་ལབ་ཡ་ད་ཚང་མས་ལབ་ཤེས་ཀྱི་རེད་བ་ཡ། ལག་ལེན་བསྟར་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་གི་འདུག་འདི་ཚོ་ལག་ལེན་བསྟར་མཁན་དགོས་རེད་བ། ང་ཚོ་བོད་པ་ལ་དཀའ་ངལ་ག་རེ། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཚང་མ་དད་པ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་ལ། བླ་མའི་བཀའ་གསུང་ཅི་སྒྲུབ་བྱེད་ཡ་གི་བཀའ་མཐོ་ཤོས་དེ་ག་རེ། བླ་མས་གིས་གསུངས་པ་དེ་བྱེད་དགོས་རེད། རོ་ཡ། བླ་མའི་བཀའ་སྒྲུབ་ཀྱི་ཡིན་ལབ་ན་བཀའ་མཐོ་ཤོས་དེ་ག་རེ་སྒྲུབ་ཡ་ཡོད་རེད། བླ་མས་གིས་གསུངས་པ་དེ་བྱེད་དགོས་རེད། འདི་ཡིན་དུས་ཙམ་པ་ལ་ཕྱོགས་གཅིག་ལ་བླ་མའི་གི་མཚན་བྱང་དང་བླ་མ་ལ་དཔེ་ཁོ་རང་བཀའ་གསུང་ཅི་སྒྲུབ་བྱེད་མཁན་གྱི་ཨ་ནི་དགོན་པ་ཅིག་ཡིན་ལབ་དགོས་རེད། ཕྱོགས་གཅིག་ལ་གྲྭ་པ་ཚོ་ལ་འདི་ལ་སྤྱི་འཐུས་ལངས་ཡ་དང་དེ་འདྲས་ཀྱི་ཨ་ནི་མ་འོངས་པ་ལ་གྲྭ་ཚང་གི་ཆོག་མཆན་མེད་པའི་ཐོག་ནས་ལངས་ཆོག་མེད་ལབ་ཡ་དེ་ལབ་པ་ར་ཅིག་ཡིན་ན། དམངས་གཙོ་ལ་དོ་ཕོག་བཏང་མཁན་ཅིག་དང་རྒྱ་མི་གུང་ཁྲན་ལ་ཨ་ནི། རྒྱ་མི་གུང་ཁྲན་ལ་ད། ང་ཚོ་གྲྭ་ཚང་གི་མི་གཅིག་རི་ཛལ་དེ་སུ་ལ་སྤྲད་ག་འགྲོ་ཡ་ཡིན་ན། གོ་གི་ལས་ཀྱི་སྣེ་མོ་བ་ཚོ་ལས་ཀྱི་སྣེ་མོ་བ་ཚོ་ལབ་ཀྱི་ཡོད་ད། ལ་སི་དེ་ལ་མཐའ་སྡོམ་གྱི་ཨ་ནི་ད་གྲུབ་འབྲས་བྱས་རྗེས་འདི་ཚོ་ཚང་མ་སུ་ལ་སྟོན་ཡ་རེད། བོད་གཞུང་ལ་སྤྲད་པ་ར་ཅིག་ཡིན་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་སྤྲད་པ་ར་ཅིག་ཡིན་ན། ང་ཚོ་གྲྭ་ཚང་ནས་གྲྭ་པ་སུ་གཅིག་ཡ་ཅིག་ཨ་ནི་ད་རིང་ནས་སྤྱི་འཐུས་ལངས་ཀྱི་མེད་ལབ་ན་སྤེན་པ་ཚེ་རིང་དགའ་གི་རེད་བསམ་གྱི་མི་འདུག་གྲྭ་པ་སྟོབས་ན་འདི་བོད་སྤྱི་པ་ལ་ཕན་ཐོགས་ཡ་གི་གྲྭ་པ་ག་ཚོད་ཡོད་ཤག་འདི་ནང་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། རོ། ཨ་ནི་འདི་འདྲའི་གི་དགེ་འདུན་གྱི་སྡེ་གཅིག་ཁོ་རང་ད་རིང་ནས་ཁ་ལ་སྒོ་ལྕགས་བརྒྱབ་ནས་མི་འདུག་པས། དགོན་པ་ནང་ལོགས་ལ་བཅུག་ནས་བཞག་གོ་རོ། འདི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་སྒྲུབ་གོ་རེད། སྤེན་པ་ཚེ་རིང་ཡིན་ན་ཡང་དགའ་གི་རེད་བསམ་གི་མི་འདུག་ད་འདི་དགའ་མཁན་དེ་སུ་རེད། གུང་ཁྲན་ཏང་ལ། ད་རིང་ང་ཚོའི་མི་སྟོང་ཕྲག་གཅིག་གཉིས་ཅིག་ཁ་ལ་སྒོ་ལྕགས་བརྒྱབ་ཚར་ཡིན། ད་རིང་ནས་བཟུང་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མ་རེད། རྒྱ་མི་གུང་ཁྲན་ལ་སྡུག་ག་ལབ་མཁན་ཡོད་མ་རེད། ར་སྐོར་འདྲ་བོ་ངས་བསྡམས་ཚར་ཡིན་ལབ་ནས་འདི་གི་ཡིག་ཆ་དེ་ཚང་མ་དེ་སའིན་བརྒྱབ། མི་28་རེ་29་རེ་ཅིག་གིས་སའིན་བརྒྱབ་དང་ཁྱོད་རང་ཚོ་གི་ལས་བསྡོམས་འདི་རྒྱ་ནག་གཞུང་ཚབ་ཁང་ལ་བཏང་དང་ཁྱོད་རང་ཚོ་100%་ནས་100། འདི་གི་ཁེ་ཕན་ཆེན་པོ་ཅིག་100%་ཡོད་རེད་བསམ་གི་འདུག་མི་འདོད་འོ་འདི་ཕར་བཏང་བ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་ཁེ་ཕན་རག་གི་རེད། གཞན་པ་ང་ཚོ་བཙན་བྱོལ་གྱི་མི་གཅིག་ལ། དར་ནག་ཚོགས་པ་ཁ་ཤས་ཅིག་ཡིན་ན་མ་གཏོགས་རེད་བ། བཙན་བྱོལ་གྱི་བོད་རྒྱལ་ཁབ་དང་མི་རིགས་ལ་དགའ་བསྡད་མཁན་གྱི་གང་ཟག་གཅིག་ཡིན་ན་རེད་བ། ད་རིང་ཁྱེད་རང་ཚོ་གི་གྲྭ་པ་ཨ་ནི་སྤྱི་འཐུས་ལ་ལངས་ཆོག་མ་རེད་ལབ་ཡ་འདྲ་བོ་དང་གྲྭ་པའི་གི་ཨ་ནི་ཆབ་སྲིད་ལ་ཇུས་གཏོགས་བྱེད་ཡ་དེ་ཁྱོད་རང་ད་ནས་བཟུང་མཚམས་བཞག་དགོས་ཡོད་ལབ་ཡ་དེ། དངོས་གནས་ཁོ་རང་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཁྲོན་པ་སྦལ་པ་གི་དངོས་གནས་གདན་ས་ཆེན་པོ་ལབ་དུས་ཙམ་པ་ལ་བསམ་བློ་བཏང་སྟངས་དེ་འདྲའི་ཆུང་ཆུང་ཅིག་ཡོད་པ་དེ་ད་ཞབས་འདྲེན་འདྲ་བོ་ཅིག་ཞུས་སོང་། ལས་ཀྱི་སྣེ་མོ་བ་དངོས་གནས་ཁོ་རང་དཔེ་ཆུང་ཆུང་ཅིག་ལ་མི་གཅིག་གཉིས་སྐྱོབ་ཡས་ཀྱི་ཆེད་དུ་ཆོལ་ཁ་གཅིག་སྐྱོབ་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་གི་དེ་འདྲའི་གི་ཐག་གཅོད་སྡུག་ཅག་བྱས་བཞག་པ་དེ་རོ། དངོས་གནས་ཁོ་རང་ང་དགེ་ལུགས་ཀྱི་གྲྭ་ལོག་ཅིག་ཡིན་པའི་ཆ་ནས་མི་འདུག་ང་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ངས་འདི་ཚོ་ཚང་མ་རོ་སེམས་པ་ནང་ལོགས་དཀོན་མཆོག་གསུམ་ཚེ་ཚོ། དཀའ་ངལ་ཅིག་དང་ཁ་རྒྱག་པ་བཤད་པ་གཅིག་པོ་མིན་ད། སེམས་པ་ནང་ལོགས་ལ་ཨ་ཙི། ང་ཚོ་དགེ་ལུགས་ཀྱི་དགོན་པ་ལབ་དུས་ཙམ་པ་ལ་སྤོབས་པ་བྱེད་མི་འདུག་གདན་ས་ཆེ་ཤོས་ཡིན། གདན་ས་ལབ་དུས་ཙམ་པ་ང་ཚོ་ཆེ་ཤོས་ཡིན། གྲྭ་པ་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཚོ་མཐོང་རྒྱ་ཐོས་རྒྱ་ཆེན་པོ་རེད་བ། གྲྭ་པ་དེ་ཚོ་དངོས་གནས་ཁོ་རང་ཚེ་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་མི་འདུག་པས་དངོས་གནས་བཀའ་དྲང་མོ། བཀའ་མ་གསུང་བ་དང་བཀའ་དྲང་མོ་ཆགས་མ་ཐུབ་ནས་ལག་ལེན་བསྟར་མཁན་གྱི་དེ་འདྲས་ཀྱི་གང་ཟག་ཡིན། མི་འདུག་བས། མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད། རོ། ཚད་མ་རིག་པ་ལྟ་མཁན་ཡིན། མི་འདོད། ག་རེ་དྲང་པོ་ཡིན་ག་རེ་རྫུན་མ་ཡིན། རོ། དབྱེ་བ་དཔྱད་ཐུབ་མཁན་གྱི་གང་ཟག་ཡིན། ད་གཅིག་པ་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་ཨ། དོན་འབྲས་ཀྱི་ད་མིང་ཆད་ཆགས་འགྲོ་གི་འདུག་ཨ། དགོན་པ་གཞན་པ་ཚོ་གི་དངོས་གནས་ཁོ་རང་འདི་ལ་དགག་པ་བྱེད་དགོས་ཡ་ཅིག་དང་། དགོན་པ་གཞན་པ་ཚོ་གི་འདི་ལ་ད་དངོས་གནས་ཁོ་རང་མི་འདུག་བས། དོན་དག་རྡོག་རྡོག་ང་ཚོ་གི་དགེ་ལུགས་ཀྱི་མི་རྩེ་ཕུད་གཉིས་བཏང་ཡོད་རེད། འོས་ཤོག་ནང་ནས་མི་རྩེ་ཕུད་གཉིས། ད་ཁྱོད་ཚོ་དགེ་ལུགས་ཚང་མ་ག་རེ། དགོན་པ་གཅིག་གིས་ག་རེ་ལབ་རེད་ལབ་བས། ཁྱོད་ཚོ་དགེ་ལུགས་ག་རེ་མོ་གོ་ག་རེ་བླུ་བ་ར་ཅིག་ཡིན་ན། རྩེ་ཕུད་སུ་མོ་གོ་སུ་བདམས་པ་ར་ཅིག་ཡིན་ན། ཁྱོད་རང་ཚོ་གི་མི་དངོས་གནས་དྲང་པོ་ཡག་པོ་སུ་མོ་གོ་སུ་མཐོང་གི་ཡོད་ན་ང་ཚོས་སྐྱིད་སྡུག་བཏང་གི་ཡིན་ལབ་ནས་བཏང་ཤག་ད་དགོན་པ་གཅིག་གིས། དགོན་པ་ཁག་ཚང་མ་ལ། རོ། དགེ་ལུགས་ཀྱི་དགོན་པ་ཁག་ཚང་མ་ལ། ཨ་ནི། ཁྱོད་རང་ཚོ་ག་རེ་བསམ་ན་བསམ་ལབ་ནས་མི་འདུག་བས། ང་རང་གི་དགོས་མཁོ་དེ་ཚོ་སྒྲུབ་དགོས་འདུག་འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་མི་རྩེ་ཕུད་ག་རེ་མོ་གོ་ག་རེ་ཡིན་ལབ་ན་མ་ལབ་ན། ངས་ཀྱི་ནི་སྐྱིད་སྡུག་བཏང་གི་ཡིན་ལབ་ནས་དགོན་པ་དེ་གི་བཏང་བཞག་རྒྱུ་འདྲ་བོ་ཅིག་འདི་ཡིན་དུས་ཙམ་པ་ལ། དགོན་པ་གཞན་པ་གིས་ག་རེ་བསམ་དགོས་རེད། དེ་ལ་རྒྱབ་ལྗོངས་བྱས་ནས་ད་ལྟ་ཡི་གཅིག་པ་གཅིག་རྐྱང་བསམ་དགོས་རེད། ད་ལྟ་བསྟན་འཛིན་ཡེ་ཤེས་ཀྱིས་ཁ་བཏང་དགོས་རེད། རོ་ཡ། ད་ལྟ་བསྟན་འཛིན་ཡེ་ཤེས་ཀྱིས་འགྲིག་མི་འདུག་ལབ་དགོས་རེད། ལས་ཀྱི་སྣེ་མོ་བ་ཚོ། སྒོ་མང་གི་ལས་ཀྱི་སྣེ་མོ་བ་ཚོ། དགེ་འདུན་སྨྲ་བ་ལ། ཞུ་མེད་ད། དངོས་གནས་ལས། ང་ཚོའི་སེ་ར་བྱེས་ཀྱི་ཚོགས་གཏམ་ཆེན་པོ་ནང་ལོགས་ལ། ཞུས་ས་དེ་ཚོགས་པའི་དཀྱིལ་ལ་ཞུ་དགོས་རེད། ཕོག་ས་དེ་རེ་སྟངས་གཉིས་སྟངས་ལ་ཕོག་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཕོག་ས་དེ་རེ་སྟངས་གཉིས་སྟངས་ལ་ཕོག་ཡ་རེད་ད། རོ། དགེ་འདུན་སྨྲ་བ་ལ་ཞུ་ཡ་མེད། ཁག་མེད། རོ། བྱ་སྤུ་ནོན་རེད། རྟ་སྤུ་ལངས་མ་རེད། རོ། འདི་ཡིན་དུས་ཙམ་པ་ལ་བྱ་སྤུ་ནོན་དང་རྟ་སྤུ་ལངས་མེད་དུས་ཙམ་པ་ལ་འདི་གི་སྒྲིག་འཛུགས་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁག་ཡོད་མ་རེད། ཡིན་ནའི་ང་རང་གི་བསམ་ཚུལ་འདི་ད་རིང་འདི་དངོས་གནས་ཁོ་རང་ཅིག་ཐབས་སྐྱོ་བོ་ཞེ་པོ་ཅིག་དང་། ཆབ་སྲིད་ནག་པོ་ཅིག་དགོན་པ་ནང་ལ་ཁྲིད་ཡོང་རྒྱུ། དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་འདི་ལས་ལྷག་གང་ཡང་བྱེད་ཀྱི་མེད་རོ། འདི་ཡིན་དུས་ཙམ་པ་ལ་ད་འགྲེལ་བཤད་མང་པོ་ག་ཚོད་མང་པོ་ག་ཚོད་རྒྱབ་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་། དཀར་པོ་དེ་དཀར་པོ་རེད། ནག་པོ་དེ་ནག་པོ་རེད། རོ། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་ན། དངོས་གནས་ཁོ་རང་། འགྲོ་ས་མེད་ནི་ལྷག་གི་རེད་བསམ་བསམ་དེ་འདྲའི་གང་ཀུ་ཅིག་དཀའ་ངལ་ཞེད་སྣང་མེད། འཇོན་པོ་རེད། མཐོང་རྒྱ་ཐོས་རྒྱ་ཡོད་རྒྱུ་རེད། འཛམ་བུ་གླིང་བསྐོར་ཚར་རྒྱུ་རེད། རོ། གྱོང་འདི་སུ་ལ་རག་གི་རེད་བསམ་ན་སྒོ་མང་གྲྭ་ཚང་ལ་རག་རེད་ད་རིང་། མི་དངོས་གནས་བཤད་ཕོད་མཁན་ཅིག་དང་ལོ་རྒྱུས་ནང་ལ་100%བསྡད་ཡས་ཀྱི་གང་ཟག་ཅིག་རེད། ལོ་རྒྱུས་ནང་ལོགས་ལ་མི་བཤད་ཕོད་མཁན་བསམ་ཕོད་མཁན་བྱེད་ཕོད་མཁན་མི་འདུག་བས། དགྲ་བོ་ལ་ཁ་དངོས་གནས་ཁོ་རང་ཏག་ཏག་དགའ་ཏག་ལན་རྒྱབ་ཐུབ་མཁན་རོ། དངོས་གནས་ཆོལ་ཁ་ནང་ལོགས་ལ་མི་མ་བིན་ལ་མ་བིན་རེད་ལབ་ནས་མཛུ་གུ་བཙུགས་ཐུབ་མཁན་རོ། ཁོད་སྙོམས་མེད་ས་ལ་ཁོད་སྙོམས་མི་འདུག་ལབ་ནས་མཛུ་གུ་བཙུགས་ཐུབ་མཁན། བཤད་ཕོད་མཁན་བསམ་ཕོད་མཁན། མི་དཀོན་པོ་རེད། དེ་འདྲ་གཅིག་གི་ནང་ལོགས་ནས་ཨ་ཀྲུག་ཚེ་བརྟན། དགེ་བཤེས་ཨ་ཀྲུག་ཚེ་བརྟན་གཅིག་རེད། འོ་དེ་འདྲའི་གང་ཟག་ཅིག་ད་རིང་མེད་པ་ར་ཅིག་ཡིན་ན། གྱོང་འདི་སུ་ལ་རག་རེད། ར། བྱ་དེ་འཕུར་འགྲོ་ན་བྱ་ཚང་ལ་ག་ཀོ་ཅིག་ལྷག་ཡ་ཡོད་མ་རེད་ད། ཤིང་སྡོང་སྒང་ནས་བྱ་འཕུར་བ་དང་གཅིག་པ་རེད་རོ། དགེ་བཤེས་ཨ་ཀྲུག་ཚེ་བརྟན་དེ་འདྲའི་འདྲ་བོ་ཆགས་རེད། ཤིང་སྡོང་སྒང་ལ་ག་རེ་ཀོ་ཅིག་ལྷག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ། བྱ་དེ་གང་ཤིང་སྡོང་སྒང་ལ་བསྡད་དུས་ཙམ་པ་ལ་བཞག་བཞག་ན་ཁོ་མཛེས་ཆ་ཡོད་རེད་ཤིང་སྡོང་དེ་གི། རོ། བྱ་དེ་ཤིང་སྡོང་སྒང་ནས་དཀྲོགས་ཤར། འདི་རེད་ད། ཡ། ད་གནད་དོན་ཚང་མ་ཞུས་ཟིན་པ་ཡིན། ཨ་ནི། ང་རང་ནི་ད། དྲང་པོ་ལབ་འོ་ད། མི་མང་མང་པོ་ཅིག་ང་རང་ཚོ། ག་ལ་འོ་རེད། མི་གི་ཨ་ནི་སོ་སོ་མགོ་མ་ཚོས། མི་གི་ལབ་རྒྱུ་མི་གི་བཤད་རྒྱུ་གཅིག་པོ་གཅིག་སྒང་ལ་ཨ་ནི་ག་ལ་བར་དེ་འདྲ་བྱས་ནས་འགྲོ་བ་ར་ཅིག་ཡིན་ན་རེད་བ། སྤྱི་ཚོགས་དེ་ཟང་ངེ་ཟིང་ངེ་ཆགས་ཀྱི་རེད་ད། རེད་བ། སྤྱི་ཚོགས་འདིའི་ནང་ལོགས་ལ་ཟང་ངེ་ཟིང་ངེ་ཆགས་པ་ར་ཅིག་ཡིན་ན་ཁེ་བཟང་དེ་རྒྱ་མི་གཞུང་ལ་བྱེད། རེད་བ། ཐུགས་ཕམ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད། དེ་ཡིན་དུས་ཙམ་པ་ལ་ཟང་ངེ་ཟིང་ངེ་མང་པོ་མ་བྱེད་རོགས་བྱེད། དམིགས་བསལ་གྱི་ཚོགས་པ་ཁག་དེ་ཚོ་རྒྱལ་ཁབ་ཀྱི་མི་ལ་བོད་མི་མང་གི་སྤྱི་འཐུས་རེད་ད། རྒྱལ་ཁབ་ཀྱི་མི་ལ་ལག་པ་མ་འཆང་སྔོན་ལ་དང་པོ་བསམ་བློ་བརྒྱ་བཏང་རོགས་བྱེད། ལག་པ་མ་འཆང་རོགས་བྱེད། གནད་དོན་འདི་ཚོ་སྒང་ལ་ཁྱེད་རང་ཚོ་ད། ཁྱེད་རང་ཚོ་ཁ་སང་དགོངས་དག་ཞུ་ཡ་དང་ཡར་མར་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཁ་བཏགས་བཏང་ནས་ཚང་མ་ལ་མི་འདོད། མཁན་པོ་དང་ག་བ་གི་ཁ་བཏགས་བཏང་བ་མ་ཚད་དགེ་འདུན་མང་བ་གི་ཁ་བཏགས་བཏང་བསུ་སྐར་བྱས་ལམ་ཁ་ལ་བ་མེ་སེ་བང་བསྒྲིགས། བཀྲ་ཤིས་ལོ་ལེགས་འཆར། ད་འདི་ག་ལ་བཞག་བཞག་ཡོད་ན་འགྲིག་གོ། ཡང་ཡང་བསྐྱར་བསྐྱར་ལངས་བྱས་ནས་འདི་ལ་ཅིག་བློ་མ་བདེ་བའི་གི་སོ་སོ་སྒེར་གྱི་ན་ཚ་སྤྱི་ལ་སྤུངས་བཞག་རྒྱུ་ཡིན་པ་འདི་གསལ་པོ་ཅིག་སྟོན་ཡོང་གི་འདུག་ཡང་བསྐྱར། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཁ་བཏང་བ་ར་ཅིག་ཡིན་ན། རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་དེ་འདྲ་བྱེད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་དགེ་བཤེས་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཁ་བཏང་བ་ར་ཅིག་ཡིན་ན། འབྲས་སྤུངས་སྒོ་མང་གི་ལས་ཀྱི་སྣེ་མོ་བའི་ཚོ་གི་ལོ་རྒྱུས་སྒང་ལ་མི་ཚེ་གི་ལོ་རྒྱུས་སྒང་ལ་བཤད་ན་ཡང་འདྲ། རེད་བ། ཨ་ནི་གྲྭ་ཚང་རང་གི། གྲྭ་ཚང་རང་གི་ཨ་ནི་གྲྭ་ཚང་ཚང་མ་ལ་རེད་བ། ཡག་ག་དང་སྡུག་ག་ཡོད་ཡོད་པ་རེད་བ། ཚང་མ་ཡག་པོ་ཡིན་ལབ་ཡ་དེ་འདྲ་ཡོད་མ་རེད་བ། གྲྭ་ཚང་ནང་ལོགས་ལ་གྲྭ་པའི་བྱེད་སྟངས་ཡིན་ན་འདྲ། ལས་ཀ་བྱེད་སྟངས་ཡིན་ན་འདྲ། སྡུག་ག་ཡང་ཡོད་རེད། མང་པོ། དེ་ནང་བཞིན་ཡག་ག་ཡང་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ཕྱི་ལོགས་ལ་མར་སླེབས་ཡ་དང་དེ་འདྲའི་གི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་གི་འདུག་རེད་བ་ཡ། གྲྭ་ཚང་ཚང་མ་ལ་ཡོད་རེད་བ། ཡག་སྡུག་ཚང་མ་ཡོད་རེད་བ། རེད་བ། དགེ་འདུན་པ་ཡིན་ན་འདྲ། ཁྲིམས་སྲུང་སྟངས་ལ་ཡིན་ན་འདྲ། གང་གི་ལས་ཀྱི་སྣེ་མོ་བ་ཚོ་གི་བྱེད་སྟངས་ལ་ཡིན་ན་འདྲ། ག་རེ་ཐོག་ནས་ཡིན་ན་བཟང་ཕྱོགས་དང་ངན་ཕྱོགས་ཚང་མ་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཨེ་འདྲ་མི་དང་མ་སོང་ན་རྣག་དང་མ་སོང་ན་བཙིར་ཚར་བའི་རྗེས་ལ་ད་འདོད་མ་ནེམ་ནས་བསྡད་པ་ར་ཅིག་ཡིན་ན་འདི་ཚོ་ཚང་མ་དཀའ་ངལ་འདི་སླེབས་ཡ་འདི་ཉེན་ཁ་ཆེན་པོ་རེད་ད། རེད་བ། ད་རིང་འདི་གྲྭ་ཚང་ཁོ་རང་ཁྲིམས་ལ་བླུགས་པ་ར་ཅིག་ཡིན་ན། སུ་པྲིམ་ཀོར་ལ་བླུགས་པ་ར་ཅིག་ཡིན་ན། དཔང་པོ་གང་སྟོན་ཡས་མེད་པ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་འདི་ཚོ་ཚང་མ་ད་ད་ག་སྣང་བ་སྐྱིད་སྐྱིད་བྱས་ནས་བཤད་བཞག་རྒྱུ་འདྲ་བོ་ཅིག་མ་གཏོགས་ར་དངོས་གནས་ཁོ་རང་གི་དཔང་པོ་སྟོན་ཡས་མེད་པ། ཁྲིམས་ཁང་། རྒྱ་གར་གཞུང་གི་ཁྲིམས་ཁང་ལ་བླུགས་ནས་གྲྭ་ཚང་ཁོ་རང་ཁྲིམས་ཁང་ནང་ལ་བླུགས་པ་ར་ཅིག་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། རེད་བ། མ་འོངས་པ་ལ་དེ་འདྲ་ཡོང་སྲིད་ཀྱི་རེད་ད། ཨ་ཀྲུག་ཚེ་བརྟན་གྱིས་བྱེད་ཀྱི་རེད་ལབ་ཀྱི་མེད་ད། མ་འོངས་པ་ལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་གྲས་ལ་ཇུས་གཏོགས་མང་པོ་བྱེད་པ་ར་ཅིག་ཡིན་ན། ཨ་ནི་གྲྭ་ཚང་གཅིག་གང་ཟག་ཁྲིམས་ཁང་ནས་ནག་ཉེས་ཕོག་པ་ར་ཅིག་ཡིན་ན། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཅེ་རི་ཊི་སི་ཊེ་ཊས་ལ། ད་ལྟ་ཅེ་རི་ཊེ་བལ་སི་ཊེ་ཊས་རེད་བ། རེད་བ་ཡ། ཁེ་ཕན་མེད་པའི་ཚོགས་པ་ཡིན་ལབ་དགོས་རེད་བ། ཁེ་ཕན་མེད་པའི་ཚོགས་པ་ལ་ཁྲིམས་གཏུག་མང་པོ་བྱེད་པ་ར་ཅིག་ཡིན་ན། ཅེ་རི་ཊེ་བལ་བརླག་འགྲོ་ཡས་དང་། དེ་གི་ཉེན་ཁ་ཚང་མ་ཡོད་པ་དེ་ཁྲིམས་ཐོག་ནས་ག་རེ་འགྲོ་གི་ཡོད་པ་དེ་ཧ་གོ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ལས་བྱེད་ཚོ་གི་ཞེད་སྣང་ཞེ་པོ་ཚ་བོ་བྱེད་རེད་ལས་ཀ་རེད་བ། དགེ་བཤེས་ཨ་ཀྲུག་ཚེ་བརྟན་ལ་དངོས་གནས་ཁོ་རང་སེམས་ཤུགས་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་བརྒྱ་ཆ་100་ནས་100་མི་འདོད་རྒྱབ་སྐྱོར་བྱེད་དེ་ངས་ཁ་ཤས་ཅིག་གིས་ཁྲིམས་ནང་ལ་བླུགས་སོང་ན་ཅེ་རི་ཊེ་བལ་སི་ཊེ་ཊས་བརླག་ཡས་ཀྱི་ཉེན་ཁ་ཡོད་རེད་ད། གྲྭ་ཚང་དཀོན་མཆོག་གསུམ་ཚེ་ཚོ། ཕྱོགས་གཅིག་ལ་ད་ལྟའི་གྲྭ་ཚང་ཆེན་པོ་རེད་ཞེ་པོ་ཅིག་བྱས་ཡོད་མདོག་མདོག་བྱེད་ཀྱི་རེད་བ། ཡིན་ནའི་ཁྲིམས་སྒྲིག་འཛུགས་བ་ལ་གཅིག་པ་རེད་ད། གྲྭ་ཚང་གཅིག་ཡིན་ན་མི་སྒེར་གཅིག་ཡིན་ན་གཅིག་པ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་གཟབ་གཟབ་བྱེད་དགོས་རེད་ཟེར། ངས་ད་ལྟ་ལབ་བསྡད་ཡ་དེ་ཚོ་གཟབ་གཟབ་བྱེད་དགོས་རེད་ལབ་ཡོད་ད། གྲྭ་ཚང་ལ་ངས་སྡིགས་ར་བསྐུལ་བ་དང་དེ་འདྲའི་རྩ་བ་ཉིད་ནས་མེད་ད། ངས་དངོས་གནས་ཁོ་རང་ང་རང་སེམས་པ་ནང་ལོགས་ལ་མ་ཤོང་ནས། ལས་ཀ་དེ་འདྲ་ག་རེ་བྱས་ནས་བྱེད་དགོས་རེད། ཇུས་གཏོགས་ག་རེ་བྱས་ནས་བྱེད་དགོས་རེད། ད་ཕར་ལྷོད་ལྷོད་བཞག་མ་བཞག་པ་བྱས། རྒྱལ་ཁབ་ཅིག་གི་གནད་དོན་སྒང་ལ་ཨ་ནི་དེ་འདྲའི་ཇུས་གཏོགས་མང་པོ་བྱས་ནས་ཡང་བསྐྱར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 ་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡས་ཅིག་བ། གདན་ས་དྲུག་ཡོད་རེད། གདན་ས་སེ་ར་འབྲས་སྤུངས་དགའ་ལྡན་བྱས་རོ། དེ་ལ་གདན་ས་དྲུག་བྱས། དེ་བཀྲ་ཤིས་ལྷུན་པོ་བྱས། དེ་ཚོ་ཚང་མ་ཡོད་རེད་ར། ད་དེ་རྫོང་དཀར་མཆོད་རྟེན་མཚམས་མཚམས་ཏེས་ཏེས་ཏེ་ཡར་མར་བྱེད་བསྡད་ཀྱི་འདུག་མ་གཏོགས་རོ། གདན་ས་དྲུག་འདུག་དེ་ཚོ་ཚང་མ་དཔེ་བསྡད་འདུག་བ། དཀའ་ངལ་ཚང་མ་ལ་ཡོད་རེད་བ། རྒྱལ་ཁབ་དང་མི་རིགས་འདི་ཚོ་ཚང་མ་སེམས་ཤུགས་མེད་པ་དང་སྒོ་མང་གཅིག་པོ་སེམས་ཤུགས་ཡོད་པ་དེ་འདྲ་མ་རེད་བ། སེམས་ཤུགས་ཚང་མ་ལ་ཡོད་རེད་བ། བསྡད་འདུག་བ་བསྡད་ས་ལ། རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲ་འདྲ་བོ་བསྡད་ཐུབ་ཡས་དེ་གལ་ཆེན་པོ་རེད་ཟེར་བྱས། ངས་གདན་ས་ཁག་གཞན་པ་ལ་མིག་ལྟ་ད། འོ་དེ་འདྲ་ལ་བསྡད་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག་གང་བྱུང་མང་བྱུང་བྱས་བྱས་མང་པོ་བྱས་ན་བྱེད་གང་ཆགས་ཀྱི་རེད། དངོས་གནས་ཁོ་རང་རེད་ད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། དངོས་གནས་ཁོ་རང་སྐད་ཆ་འདི་ཚོ་ཚང་མ་སྡིགས་ར་བསྐུལ་བ་དང་། ཨ་ནི་དེ་ལ་ཅིག་མཐོང་ཆུང་བྱེད་པ་དང་དམའ་འབེབས་བྱེད་པ་རྩ་བ་ཉིད་ནས་མེད་ད། གང་ཡིན་ཟེར་ན། འདི་ཚོ་རིགས་འདི། སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཆགས། དཀོན་མཆོག་གསུམ་མི་ཚེ་ནང་ལོགས་ལ་དེ་འདྲའི་གི་བཤད་ཡས་ཀྱི་གོ་དུས་གྲྭ་ཚང་ཁག་ལ་ཨ་ནི་དེ་འདྲའི་ཅིག་གི་བཤད་དགོས་རེད་བསམ་བསམ་འདྲ་བོ་ཅིག་དང་གྲྭ་ཚང་ཁག་གི་ཨ་ནི་ལས་ཀ་བྱེད་མཁན་ཚོ་ལ་དེ་འདྲའི་ཅིག་ཁ་གཏད་བཅག་དགོས་རེད་བསམ་བསམ་འདྲ་རྣ་བའི་ཡུལ་ལ་མེད། བསྟན་འཛིན་ཡེ་ཤེས་ཀྱི། རྣ་བའི་ཡུལ་ལ་མེད། རོ། ད་ད་རེས་དེ་འདྲའི་གི་དུས་ཚོད་སྡུག་ཅག་ཅིག་ཤར་ནས་རོ། གྲྭ་ཚང་གཅིག་ལ་ང་དཀོན་མཆོག་གསུམ་ཚེ་ཚོ། དར་ནག་ཚོགས་པའི་གི་གྲྭ་པ་ཡག་པོ་མི་འདུག་གཅིག་མི་འདུག་ཨ་ནི་ཉོ་འདུག་ཡག་པོ་མི་འདུག་དགོན་པ་ཁག་དེ་ཚོ་སི་ལིན་ཌར་རེད་ཤག་གེ་སི་རེད་ཤག་གྲྭ་ཆས་གྱོན་བསྡད་རེད་མ་གཏོགས་ཡོད་མ་རེད། ཇི་ལྟར་དེ་གྲྭ་པ་བླ་མ་མཁན་པོ་ཚང་མ་ལ་དེ་འདྲའི་གི་ཁ་བཏང་བསྡད་མཁན་གྱི་ཨ་ནི་དར་ནག་ཚོགས་པའི་ཚོ། གྲྭ་པ་ལ་སི་ལིན་ཌར་ལབ་ནས་དེ་འདྲའི་གི་མཐོང་ཆུང་བཏང་བསྡད་གི་ཨ་ནི་གྲྭ་པ་ཚོ་ལ་ང་ནམ་རྒྱུན་བློ་ཆུད་ནས་མ་བསྡད་ནས་ཁ་གཏད་བཅག་ནས་མི་འདུག་ང་གཞན་པ་འདྲ་བྱེད་དགོས་ཡ་མེད། ང་གྲྭ་ཆས་ནི་གྱོན་མེད། ད་ལྟ་གྲྭ་པ་ལོག་ཚར་བ་ཡིན་ནས་ང་རང་ཅིག་ཟ་ས་དེ་མི་འདུག་དེ་འདྲ་ཅིག་གི་ནང་ནས་ཟ་ཡོང་དུས་ཙམ་པ་ལ་ད་འདི་ད་དཀོན་མཆོག་གསུམ་ཚེ་ཚོ་རེག་གི་མི་འདུག་བསམ་ནས་མི་འདུག་ང་རང་ག་དུས་ཡིན་ན་རྒྱབ་སྐྱོར་བྱས་ནས་བཤད་བསྡད་མཁན་ཅིག་ཡིན། ད་དེ་འདྲ་ཅིག་ད་རིང་དེ་འདྲ་ཅིག་གི་དུས་ཚོད་ཅིག་ཤར་གི་རེད་བསམ་མ་སོང་རོ། ཡིན་ནས་ཡིད་སྐྱོ་བའི་དུས་ཚོད་རེད། ཡ་ཡ་ཚང་མ་ལོ། ཚེ་རིང་དགའ་ཤོག་བླ་མའི་སྐྱབས།